རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གསར་འཛུགས་གནང་བ་དང་ཆབས་ཅིག་ཉམས་ཞིབ་པ་སྐྱེད་སྲིང་གནང་རྒྱུའི་ཐབས་ཤེས་གནང་བཞིན་ཡོད་པ་རེད། དེ་རིང་ཀུན་གླེང་ལས་རིམ་གྱིས་བོད་ནས་ཉམས་ཞིབ་པ་གོང་འཕེལ་གཏོང་དགོས་པ་དང་། དེའི་ཆེད་དུ་ཉམས་ཞིབ་པ་སྐྱེད་སྲིང་གི་ལས་དོན་དེ་གལ་ཆེན་པོ་གང་ཡིན་པ་སོགས་ཀྱི་སྐོར་ལ་ཡང་ཉམས་ཞིབ་པ་ན་གཞོན་གཉིས་ལ་ཡང་གླེང་མོལ་ཞུས་པ་ཞིག་རྣམ་པ་ཚོར་སྤྱན་བསྟར་ཞུ་རྒྱུ་ཡིན། བོད་ཀྱི་ཆབ་སྲིད་ཉམས་ཞིབ་ཁང་གི་ཨ་ནི་ཉམས་ཞིབ་པ་རིག་འཛིན་རྡོ་རྗེ་ལགས་དང་བསྟན་འཛིན་པད་མ་ལགས་གཉིས་དེ་རིང་ང་ཚོ་ཀུན་གླེང་ལས་རིམ་ལ་ཡང་འདུག་སེ་ཕེབས་པ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། པད་མ་ལགས་དང་རིག་འཛིན་ལགས་རྣམ་པ་གཉིས་ད་རྒྱུན་རིང་པོ་འདུག་བྱས་ཅིག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ཡང་ཕྱག་ལས་གནང་ཡོད་རེད། དང་པོ་དེ་རྣམ་པ་གཉིས་ཉམས་ཞིབ་པ་གནང་ཡས་ལ་ཡང་ད་ག་རེ་ཟེར་དགོས་རེད། དོ་སྣང་རེད། དབྱིངས་ཞུགས་ཡས་དེ་ག་འདྲས་ཞུགས་སོང་། དང་པོ་པད་མ་ལགས་གསུངས་དང་། ལགས་འོང་ལགས། གཙོ་བོ་ང་རང་ད་དང་པོ་ཐོག་མ་2011་ལོ་ལ་ང་རང་གཞུང་ཞབས་ལ་ཐོག་མ་འཛུལ་བ་ཡིན་ལ། ང་ཚོ་གཞུང་ཞབས་འདྲ་བོ་ཡིན་པ་ཡིན་ན་སོ་སོ་ལ་རང་དབང་ཡོད་མ་རེད། སོ་སོ་ལས་ཀ་ག་རེ་བྱེད་པ་ཡིན་ནའི་སོང་ཙང་ད་གཞུང་གི་བཀོད་སྒྲིག་ཅིག་ང་ཚོ་ད་འདེམས་བསྐོ་ལྷན་ཁང་གནང་གི་ཡོད་ཙང་ཨ་ནི་འདེམས་བསྐོ་ལྷན་ཁང་གི་ང་དེ་དུས་སྒང་ལ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་མ་རེད། བོད་གནས་ཉམས་ཞིབ་ཁང་རེད། དེ་དུས་བདེ་སྲུང་ལས་ཁུངས་བ་ལ་2011་གི་ཕྱི་ཟླ་ལྔ་པ་ལ། ཨ་ནི་ད་དེ་ནས་ཕྱིན་ནས་ཨ་ནི་2011་གི་ཕྱི་ཟླ་11་12་བར་དུ་ཨ་ནི་བོད་གནས་ཉམས་ཞིབ་ཁང་རང་དང་ལ་ད་འདི་ཅིག་ཡིག་ཆ་འཚོལ་སྒྲུབ། གནས་ཚུལ་འཚོལ་སྒྲུབ་བྱེད་ཡ་དང་ཡིག་ཆ་མཁོ་སྒྲུབ་བྱེད་ཡ་དང་དེ་འདྲས་ཀྱི་ཅིག་ལས་ཀ་དེ་འདྲས་རོ་ཞིག་རེད་ལ། ཨ་ནི་2012་ཀྱི་སྤྱི་ཟླ་གཉིས་པ་ནས་ང་ཚོ་ད་ལྟ་བོད་གནས་ཉམས་ཞིབ་ཁང་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་ད་བཀའ་ཤག་གསར་པ་ངོས་ནས་དེ་འདྲ་གནང་དུས་སྐབས་ལ་ཨ་ནི་ང་ཚོ་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བྱས་ཨ་ནི་ལས་ཀའི་ངོ་བོ་གི་ཆ་ནས་ཡང་ག་ལ་གང་འཚམ་ཅིག་ཨེ་འདྲ་འགྱུར་བ་ཕྱིན་པ་རེད་ལ། ཨ་ནི་ཐོག་མར་དེ་ལ་ད་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཆགས་དུས་སྐབས་ལ་ང་རང་ཡིན་ད་ཉམས་ཞིབ་དེ་སྡེ་ཚན་ནང་ལ་ཡོད་དེ་ཡིན་ན་ཡང་ད་མཉམ་དུ་མཉམ་དུ་ལ་འདི་ཅིག་ང་ཚོ་འཛིན་སྐྱོང་གི་ལས་ཀ་མཉམ་དུ་མཉམ་དུ་མཉམ་དུ་ཕྱིན་ནས་གང་ལྟར་ལོ་གཉིས་ལྷག་ཙམ་ཅིག་དེ་འདྲས་བྱས་པ་རེད་ལ། ཨ་ནི་དེ་ནས་ད་དེ་དུས་སྐབས་ལ་ང་རང་ཨ་ནི་ཅིག་བརྗོད་གཞི་འདི་བདམས་ཡས་དེ་ང་རང་ཅིག་ཤེས་ཡོན་སྒང་ལ་ཅིག་སོ་སོ་དེ་ང་རང་གི་འདས་པའི་མི་ཚེ་ནང་ལོགས་ལ་ཅིག་དགེ་རྒན་འོས་སྦྱོང་བྱས་པ་ཡིན། དེ་དེ་བཞིན་གྱི་དགེ་རྒན་གྱི་དེ་བྱས་ཡིན་ཙང་ཅིག་ཡང་ཤེས་ཡོན་སྒང་ལ་ང་རང་དོ་དབྱིངས་ཆེན་པོ་ཡོད་ལ། དེ་འདྲ་སོང་ཙང་ད་ང་རང་གི་ཤེས་ཡོན་སྒང་ལ་ཅིག་ཤུགས་རྒྱག་ན་བསམ་སོང་། ཨ་ནི་དེ་འདྲའི་གི་ཐོག་ནས་ད་གང་ལྟར་ཤེས་ཡོན་གྱི་ཐོག་ལ་ཡིག་ཆ་མཁོ་སྒྲུབ་བྱེད་དུས་ཨ་ནི་དེ་དུས་ང་རང་ལ་ཉམས་ཞིབ་བྱེད་ཀྱི་སྦྱོང་བརྡར་ཡང་མེད་ལ། ཨ་ནི་ཅིག་དེ་འདྲའི་ཉམས་མྱོང་དེ་འདྲ་རྩ་བ་ནས་མེད། ད་ཡིག་ཆ་མཁོ་སྒྲུབ་མང་པོ་བྱེད། ཨ་ནི་དེ་དུས་ག་ལ་2010་11་དེ་ང་ཚོ་བོད་ནང་ལོགས་ལ་ང་ཚོ་སྐད་ཡིག་དང་འབྲེལ་བ་ཡོད་པའི་གི་ཅིག་ལས་འགུལ་ཤུགས་ཆེན་པོ་ཅིག་ལངས་ཙང་ད་འདི་དང་འབྲེལ་བའི་གི་གནས་ཚུལ་ང་མང་ང་རག་སོང་། སོང་ཙང་ད་སྐད་ཡིག་དེ་ཡང་ད་ཤེས་ཡོན་གྱི་ཁྱབ་ཁོངས་ནང་ལ་ཅིག་ཚུད་ཀྱི་ཡོད་དུས་ག་ལ་ཨ་ནི་དེ་ནས་འགོ་ཚུགས་བྱས་ནས་ཨ་ནི་སྐད་ཡིག་ག་ལ་ཨ་ནི་འདི་ནས་ཤུགས་མང་ང་རྒྱག་ཡིན་ལགས་འོང་ལ། ལགས་སེ། བྱས་ཙང་ནས་པད་མ་ལགས་ད་ཅིག་ཉམས་ཞིབ་པ་ཆགས་ཡས་དེ་ཁོ་ཅིག་གི་ག་ཟེར་དགོས་རེད། ཐོག་མར་དབྱིངས་དང་དོ་སྣང་གང་མེད་པ་གང་ཞིག་ལ་ཡ་ཁོ་ཅིག་ལས་ཀའི་གི་ངོ་བོ་དང་འབྲེལ་ནས་ད་འདུག་བྱས་ག་ལེ་ག་ལེ་ད་ཉམས་ཞིབ་པ་ཆགས་ཡོད་རེད་བ། ལགས། ཡིན་ན་ཡང་ད་སོ་སོ་རང་གི་དབྱིངས་རྩ་བ་ཉིད་ནས་མེད་པ་ད་རྩ་བ་ཉིད་ནས་མ་རེད། དགེ་རྒན་ཅིག་ཡིན་པ་ཡིན་ན་ཡང་ང་ཚོ་ཉམས་ཞིབ་མཉམ་དུ་ཡོང་བསྡད་ཀྱི་ཡོད་རེད། སོ་སོ་གི་སློབ་ཕྲུག་ལ་མར་སློབ་ཁྲིད་བྱེད་པའི་སྐབས་ལ་ཡང་ཀློག་དེབ་ཡོད་རེད་དེ། ཡིན་ན་ཡང་མཉམ་དུ་ང་ཚོའི་གི་ད་ང་སྤྱི་ཚན་སློབ་ཀྱི་ཡོད་དུས་སྐབས་ལ་ཨ་ནི་ང་རང་འཛམ་བུ་གླིང་གི་སྤྱི་ཚན་དང་རྒྱ་གར་གྱི་སྤྱི་ཚན་བསླབ་དུས་བོད་པའི་སྐད་ཆ་མཉམ་དུ་ཉམས་ཞིབ་བྱེད་དགོས་ཡ། དེ་ང་རང་གི་ད་སྔོན་མ་ག་ལབ་རེད། དགེ་རྒན་བྱེད་པའི་སྐབས་ལ་ཡང་དེ་འདྲའི་ཏིས་བྱེད་ཡོང་དུས་ང་རང་དབྱིངས་དང་ང་རང་ཅིག་སྐལ་བ་བཟང་པོ་རུ་ཚོར་སོང་། དངོས་གནས་བྱས་ན་ང་ཚོ་གཞུང་ཞབས་ཚང་མ་ལ་དེ་འདྲའི་གི་གོ་སྐབས་ཅིག་རག་གི་ཡོད་མ་རེད། ཡིན་ན་ཡང་ད་ང་ལ་དེ་འདྲའི་གི་གོ་སྐབས་ཅིག་རག་སོང་། སོང་ཙང་ཨ་ནི་དེ་དུས་ཐོག་མར་ང་རང་སྐུ་ངོ་དྲུང་ཆེ་ལ་འདྲ་ཟེར་ནས་ཞུ་རྒྱུ་བྱུང་། ཉམས་ཞིབ་ཐོག་ལ་འདྲ་དབྱིངས་ཡོད། ང་རང་འདྲ་མུ་མཐུད་ནས་བྱེད་འདོད་འདུག་ལབ་ནས་ཞུས་མྱོང་། ལགས། དེ་ནས་རིག་འཛིན་ལགས་ད་རྩ་བའི་ད་གིན་བཀའ་འདྲི་ཞུ་བ་གཅིག་པུ་ཅན་རེད། དེ་ནས་ཐོག་མར་རིག་འཛིན་ལགས་མཐོ་རིམ་སློབ་གྲྭ་ཐོན་གྲུབ་པའི་རྗེས་ལ་ད་ཅིག་ལམ་སང་ཉམས་ཞིབ་ཕལ་ཆེར་ཕྱག་ལས་གནང་བའི་བཟོ་ཞིག་འདུག་བ། ལོ་རྒྱུས་འདུག་ཅེས་ཟེར་ནས། ལགས་རེད། བྱས་ཙང་ཁྱེད་རང་ཅིག་མཐོ་རིམ་སློབ་གྲྭ་ཡོད་པའི་སྐབས་ནས་ཉམས་ཞིབ་ཀྱི་ཐོག་ལ་ཡ་ཅིག་དོ་སྣང་བྱུང་ནས་ཨ་ནི་ད་ལྟ་ཉམས་ཞིབ་པ་གནང་ཡས་ཀྱི་དེ་བྱུང་མེད་ན་ག་འདྲས་ན། ལགས་འོང་། དེ་རང་རེད། ང་རང་ལོ་ཆ་བཞག་ན་ད་ལྟ་2009་ལ་དུས་ཡུན་བརྒྱད་ལ་གོ་པལ་པུར་ལ་དགེ་རྒན་གྱི་དུ་ཞབས་ཕྱི་ཞུས། འདི་ཚར་བ་དང་ཨ་ནི་སྔོན་མ་ང་རང་སློབ་སྦྱོང་བྱེད་ས་ད་ལྟ་མ་དྲ་སི་རྒྱ་གར་ལྷོ་ཕྱོགས་ལ་དེ་ལ་ཡང་བསྐྱར་ལོག་བྱས་བྱས་ནས་ཨ་ནི་ཉེ་བའི་འབུམ་རམས་པ་སྒང་ལ་དུ་སློབ་སྦྱོང་བྱས། ད་ཉེ་བའི་འབུམ་རམས་ལ་དུ་ཙམ་ནས་ཉམས་ཞིབ་ཀྱི་སློབ་ཚན་འགོ་འཛུགས་བཏང་དགོས་རེད། སྤྱིར་བཏང་གི་ད་ང་ཚོའི་གི་གཙུག་ལག་རབ་འབྱམས་ལ་གི་ལོ་གཉིས་པ་དེ་ཐོན་པའི་སྐབས་སུ་ལ་ཉམས་ཞིབ་ཀྱི་རྩོམ་ཐུང་ཐུང་ཞིག་བྲིས་དགོས་རེད། དེ་དེ་ཙམ་གྱི་རྒྱ་ཆེན་པོ་ཡོད་མ་རེད། ཡིན་ད་ཉེ་བའི་འབུམ་རམས་ཀྱི་སྐབས་སུ་ལ་ཨ་ནི་བྱས་ཙང་ཉམས་ཞིབ་རང་གི་སློབ་སྦྱོང་ཡིན་དུས་ཙང་ནི་སོ་སོའི་སྒེར་ངོས་ནས་ཀྱི་དབྱིངས་ཡོད། ཨ་ནི་སློབ་སྦྱོང་ཁོ་རང་ཉམས་ཞིབ་ཡིན་དུས་ཙང་དེ་རེད། ཨ་ནི་དེའི་རྗེས་ལ་མུ་མཐུད་ནས་གཙུག་ལག་ཁང་དེ་ག་རང་ཆེད་ལ་ཡང་འབུམ་རམས་པ་མུ་མཐུད་ནས་ཨ་ནི་ལོ་ལྔ་དུ་བྱས་པ་རེད། ཨ་ནི་2015་ལ་14་གི་ད་ལོ་རྫོགས་ཀ་ལ་མོ་དེ་ལ་ཨ་ནི་དུ་ཚང་ཆ་ཚང་ཚར་བྱས། ཨ་ནི་སློབ་སྦྱོང་བྱེད་པའི་སྐབས་སུ་ལ་ང་ཚོ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཟབ་སྦྱོང་དང་ཚོགས་འདུ་དེ་འདྲའི་སྐབས་ཕལ་ཆེར་གཉིས་ཟིན་པ་དེ་འདྲ་ཅིག་བཅར་ཡག་གི་གོ་སྐབས་ཅིག་རག་སོང་། བྱས་ཙང་ད་ཨ་ནི་ལས་ཁུངས་འདི་ང་རང་གི་སློབ་སྦྱོང་བྱེད་ཕྱོགས་དེ་དང་ཐད་ཀར་འབྲེལ་བ་ཆགས་ཡོད་དུས་ཙང་ནི་ཨ་ནི་2015འི་སྐོར་ལ་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ལ་དུ་ལས་ཀ་བྱེད་ཡག་དང་ཉམས་ཞིབ་བྱེད་ཡག་འགོ་དུ་བཙུགས་པ་རེད། བྱས་ཙང་རྣམ་པ་གཉིས་ངས་འདི་བཀའ་འདྲི་ཞུ་ཡ་ཅིག་འདི་ཡིན། ད་ཉམས་ཞིབ་པ་ཅིག་བྱེད་འདོད་ཀྱི་ཡོད་ན། དེ་ལ་ཡང་ཉམས་ཞིབ་བྱེད་འདོད་མཁན་དེ་ལ་ཡང་ཉམས་ཞིབ་པ་ཆགས་ཡས་ཀྱི་ཆ་རྐྱེན་འདྲ་པོ་ཅིག་རྣམ་པ་གཉིས་ད་ལྟ་བར་དུ་ཉམས་ཞིབ་གནང་བའི་ཉམས་མྱོང་ཟེར་བ་ཡིན་ན། ཆ་རྐྱེན་འདྲ་པོ་ཅིག་ག་རེ་ཚང་དགོས་ཀྱི་འདུག་ཉམས་ཞིབ་པའི་ཆ་རྐྱེན་ལབ་དུས་ཙང་ནས་ད་ང་རང་འདྲ་ཆ་བཞག་ན། སློབ་སྦྱོང་ཁོ་རང་ཉམས་ཞིབ་པ་ཁོ་རང་འདུག་བྱས་དུས་ཙང་ནས་དེ་འདྲས་ཅིག་ཅིག་རེད་ད། ཡིན་ནའི་ཉམས་ཞིབ་ག་འདྲས་ཅིག་ཡིན་ན་ད་མི་རིགས་ཡིན་ན་རེད། ག་རེ་ཡིན་ན་ཉམས་ཞིབ་པ་ག་འདྲས་བྱེད་པ་ནས། ཉམས་ཞིབ་པ་ལབ་དུས་ཙང་ནས་བསམ་བློ་བཏང་སྟངས་འདྲ་བོ་ཞིག་དཔེར་ན་ཅིག་ཆ་བཞག་པ་ཡིན་ན། ཨ་ནི་བསམ་བློ་རྒྱ་གུ་ཡངས་པོ། གནས་ཚུལ་ག་རེ་ཡིན་པ་ན་ག་ལ་ན་ཉམས་ཞིབ་ལབ་དུས་ཙང་ནས་ང་ཚོའི་གི་བློ་ཟུར་དུ་གནས་དགོས་རེད་བ། བྱས་ཙང་ང་ཚོའི་ཉམས་ཞིབ་བྱས་བྱས་བྱས་ནས་ད་ཉམས་ཞིབ་ལ་དམིགས་ཡུལ་ཡོད་རེད་བ། ག་ས་ཉམས་ཞིབ་ག་བ་ལ་བྱེད་ཀྱི་ཡོད། ག་རེ་སྒང་ལ་བྱེད་ཀྱི་ཡོད་ཀྱི་རྐྱེན་གྱིས་ཉམས་ཞིབ་དེ་ལ་དམིགས་ཡུལ་ཡོད་རེད་བསམ་འདུག་ང་ཚོ་དཔེར་ན་སློབ་གྲྭ་ལ་བྱེད་པའི་སྐབས་སུ་ཉམས་ཞིབ་དེ་སོ་སོའི་གི་སློབ་གྲྭ་ཐོན་ཡའི་ཆེད་དུ་ལ་བསླབ་པ་མཐར་ཕྱིན་ཡའི་ཆེད་དུ་ལ་ཉམས་ཞིབ་དེ་བྱེད་དགོས་རེད་བ། ད་ད་ལྟ་ཡའི་གི་ང་ཚོ་བོད་སྲིད་བྱུས་ཉམས་ཞིབ་ཁང་ལ་སྒྲིག་འཛུགས་ཤིག་གི་གཞུང་ཞིག་གི་ཨ་ནི་ཆ་ཤས་ཆགས་ཡོང་དུས་ཙང་ནི་ང་ཚོའི་ཉམས་ཞིབ་ཀྱི་དམིགས་ཡུལ་གཙོ་བོ་དེ་ང་ཚོའི་བོད་པའི་གི་འཐབ་རྩོད་དེ་ཨ་ནི་རྒྱལ་སྤྱིའི་ཐོག་ལ་ཨ་ནི་དུ་སྤུངས་ཐུབ་ཡག་གི་དེ་ཉམས་ཞིབ་ཀྱི་ཐོག་ནས་དུ་བཤད་པ་ཙམ་ཚོར་བ་གཅིག་པུ་མིན་པ་བྱས་ཉམས་ཞིབ་ཐོག་ནས་ཁུངས་དང་ལུང་དྲངས་བྱས་བྱས་དེ་འདྲས་ཀྱི་བྱེད་ཀྱི་ཡོད་ཙང་ད་དེའི་སྐབས་སུ་ལ་ག་ལབ་རེད། བསམ་བློ་བཏང་སྟངས་བྱས་ཙང་རྒྱ་ཆེན་པོ་ཡོད་དགོས་ཡ་དང་བློ་ཟུར་དུ་གནས་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་འདུག་དེ་ནང་བཞིན་གྱི་ད་ཉམས་ཞིབ་ལས་ཀ་དེ་ལོ་གཅིག་བྱས་གཉིས་བྱས་ཨ་ནི་མཚམས་བཞག་མེད་པ་བྱས་ཨོ་མི་ཚེ་གང་ཚང་ཉི་མ་རྟག་པར་འགྲོ། ང་ཚོ་བྱེད་སྟངས་གྲོགས་པོ་དེ་ཚོ་དང་ང་ཚོ་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་དེ་ཚོ་ངོ་ཤེས་པ་ལབ་ཀྱི་ཡོད། རྣམ་པ་ཚོ་ཕྱག་ལས་གནང་ཡ་དེ་ཞོགས་ཀས་ཕེབས་དགོང་དག་ནང་ལ་སླེབས་འབྱོར་ཚར་ན་ཨ་ནི་ཕྱག་ལས་ཚར་བ་རེད་གཞུང་གི། ང་ཚོ་ནང་ལ་སླེབས་པ་ཡིན་ན་སོ་སོ་ཉམས་ཞིབ་དེ་སྒང་ལ་བསམ་བློ་བཏང་བྱས་དེབ་ཡིན་ན་རེད། རྩོམ་ཡིན་ན་རེད། གནས་ཚུལ་ཡིན་ན་རེད། དེ་འདྲས་ཀྱི་དོ་སྣང་བྱེད་དགོས་ཅིག་དགོང་དག་མ་ཉལ་བར་དུ་འདུག་སེ་འདྲས་ལོག་ལས་ཀ་འདྲ་བོ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད་ལགས། པད་མ་ལགས་ཀྱིས། ལགས། ད་དཔེར་ན་པད་མ་ལགས་འདུག་ཟེར་བ་ཡིན་ན། ཉམས་ཞིབ་ཀྱི་ལས་ཀ་བྱེད་མཁན་འདི་ད་ལྟ་གོང་དུ་ད་ལྟ་ཅིག་རིག་འཛིན་སོགས་སྨྱུག་བསྲིངས་ནས་ཕྱག་ལས་གནང་ཡ་ཅིག་ཡིན་དུས་ཙང་ནས་ཁོ་ལ་ཡང་ཉམས་ཞིབ་བྱེད་ཡས་ཀྱི་འདོད་པ་ཡོད་མཁན་མི་དེ་ཉམས་ཞིབ་པ་ཡག་པོ་ཆགས་ཡ་ལ་ཡ་ཅིག་མི་དེ་ཁྱད་ཆོས་གཙོ་བོ་རབ་དེ་ག་རེ་ཚང་དགོས་འདུག་མི་དེ་ལ་ཡང་ནུས་པ་ག་རེ་ལྡན་དགོས་ཀྱི་འདུག་ལགས་འོང་ལགས། ད་ལྟ་རིག་འཛིན་ལགས་ཀྱིས་གསུངས་པ་དེ་བདེན་པ་རེད། ད་དེའི་སྒང་ལ་སྣོན་པ་ཅིག་ཞུ་བ་ཡིན་ན། ཨ་ནི་ཅིག་ང་ཚོ་ཉམས་ཞིབ་ག་འདྲས་ཤིག་གནང་པ་ཡིན་ནའི་གི་སྐད་ཡིག་ཆ་ཚང་བ་ཅིག་དངོས་གནས་ད་མཐིལ་ཕྱིན་པ་ཅིག་ཧ་ལས་པའི་གལ་ཆེན་པོ་རེད་ཤག་ད་ལྷག་པར་དུ་ད་ང་ཚོ་འདྲ་བོ་ཡིན་ན་བོད་ནང་ལོགས་ཀྱི་གནས་སྟངས་ཐོག་ལ་ང་ཚོ་ཉམས་ཞིབ་བྱེད་ཀྱི་ཡོད་དུས་ག་ལ་ཨ་ནི་རྒྱ་ཡིག་རྒྱ་སྐད་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ལགས་འོང་། ད་ང་ཚོ་འདི་གི་ཅིག་སྐྱོན་ཆ་ཤུགས་ཆེན་པོ་ཅིག་ལྷག་བསྡད་ཀྱི་འདུག་འདི་ཤེས་ཀྱི་མེད་ཙང་འདི་སྐྱོན་ཆེན་པོ་ཅིག་རེད་ཤག་ཨ་ནི་དེ་དེ་བཞིན་གྱི་ད་རྒྱལ་སྤྱིའི་གི་སྐད་ད་དབྱིན་ཇི་སྐད་ཡིན་ནའི་ད་སྐད་བཤད་ཡིན་ནའི་རེད། བྲིས་ཡས་གོ་ཡས་ད་གང་ལྟར་ང་ཚོ་རྩལ་བཞི་ཆ་ཚང་བ་བྱས། ཨ་ནི་བོད་ཀྱི་སྐད་ཡིག་གི་ཨ་ནི་རྩལ་བཞི་ད་ཨ་ཅང་ཅང་སོང་ཙང་སྐད་ཡིག་དེ་ང་ཚོ་ཅིག་མ་རྩ་དེ་ཅིག་ཕྱུག་པོ་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་མཐོང་སོང་། ཨ་ནི་དེ་ནང་བཞིན་ད་ལྟ་རིག་འཛིན་ལགས་གསུངས་པ་ནང་བཞིན་རེད། ད་ཉམས་ཞིབ་ལབ་དུས་དངོས་གནས་ང་ཚོའི་གི་དུས་རྒྱུན་གྱི་ཅིག་ང་ཚོ་ད་སྒྲིག་འཛུགས་ཅིག་གི་ང་ཚོ་ཆ་ཤས་རེད་དེ། ཡིན་ན་ཡང་ཆུ་ཚོད་9་པ་ནས་6་པ་བར་དུ་མ་ཡིན་པ་དངོས་གནས་ཅིག་ནམ་ཞག་རྒྱུན་དུ་ཁོ་རང་ཅིག་བསམ་བློ་བཏང་སྟངས་དང་དོ་སྣང་བྱེད་སྟངས་ད་སོ་སོ་ཅིག་ས་གནས་ཁག་ལ་སོ་སོ་སྒེར་གྱི་གུང་སེང་ཅིག་འགྲོ་བ་ཡིན་ན་ཡང་ཅིག་གི་མི་ཐུག་ཡ་ཡིན་ནའི་རེད། ས་ཆ་ཅིག་མཐོང་བ་ཡིན་ནའི་རེད། དེབ་ཅིག་མཐོང་བ་ཡིན་ནའི་རེད། ལྟད་མོ་ཅིག་མཐོང་བ་ཡིན་ནའི་ཅིག་ད་ག་བ་ཡིན་ནའི་གི་དོ་སྣང་བྱས་ཡོད་པ་དང་། ཨ་ནི་ད་ང་རང་སྒེར་གྱི་ཉམས་ཞིབ་ཀྱི་བརྗོད་གཞི་འདི་ད་ཅིག་བོད་ཀྱི་སྐད་ཡིག་དང་འབྲེལ་བ་ཡོད་དུས་ག་ལ་ཨ་ནི་འདི་ང་དཔེ་སྤྱི་ཚོགས་ནང་ལོགས་ལ་ཅིག་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་དུས་ཨ་ནི་ཅིག་འདི་དངོས་གནས་ལས་ཁུངས་རང་གི་ནང་ལོགས་ཀྱི་ལས་ཀ་ཅིག་རྩ་བ་ཉིད་ནས་མ་རེད་ཤག་འདི་ག་བ་ཡིན་ནའི་གི་ང་ཚོ་འདི་ཅིག་དུས་ཚོད་བཏང་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ལགས་འོང་ལགས། དེ་ནས་ད་རིག་འཛིན་ལགས། ད་དཔེར་ན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་འདས་པའི་ལོ་ད་60ར་གྲངས་ནང་ལ་ཡ་སློབ་གྲྭ་ཐོན་པ་ཕལ་ཆེར་ད་ཁྲི་ཕྲག་མང་པོ་ཡོད་རེད། ད་ག་ནང་བཞིན་མཐོ་རིམ་སློབ་གྲྭ་ཐོན་པ་སྟོང་ཕྲག་མང་པོ་ཡོད་རེད། ད་ཡིན་ནའི་འདུག་སེ་ཕར་ང་ཚོ་ལྟ་ག་འགྲོ་དུས་ཙམ་ནས་དངོས་གནས་ཉམས་ཞིབ་པ་ཡང་དག་པ་ཅིག་སྐྱེད་སྲིང་བྱས་པ་དེ་ཞེ་པོ་ཅིག་དཀོན་པོ་རེད་འདུག་བ། དེ་དཀོན་པོ་ཡོང་ཡས་ཀྱི་རྒྱུ་རྐྱེན་འདྲ་པོ་ཅིག་ག་རེ་གཟིགས་ཀྱི་འདུག་ང་རའི་བསམ་ཚུལ་བྱས་པ་ན། ང་ཚོ་1959རྗེས་ལ་ནི་རྒྱ་གར་ལ་ང་ཚོ་བཙན་བྱོལ་འབྱོར་བྱས་བྱས་ནས་ང་ཚོ་ད་གལ་ཁུར་ཞིག་མེད་པའི་ཐོག་ནས་ང་ཚོའི་གི་འགོ་བཙུགས་གནང་བ། སྒྲིག་འཛུགས་དེ་གི་རེད། དེ་ནང་བཞིན་གྱི་ཤེས་ཡོན་གྱི་ད་ལྟེ་གནས་ཁང་རེད། ད་ཤེས་ཡོན་གྱི་གོ་སྐབས་ཅིག་སློབ་ཕྲུག་ཚོ་ལ་ཕྲུ་གུ་ཚོ་ལ་ཤེས་ཡོན་གྱི་གོ་སྐབས་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བརྟེན་བྱས་ནས་ང་ཚོ་ལ་འདུག་གོ་སྐབས་ཅིག་འགོ་བཙུགས་ཡོད་རེད། བྱས་ཙང་ད་འདི་འགོ་བཙུགས་དུས་ཙང་ནི་ང་ཚོ་བཙན་བྱོལ་འདི་ཡིན་དུས་ཙང་ནི་ད་མང་པོ་ཅིག་མཐོ་རིམ་སླེབས་ལ་སློབ་གྲྭ་སླེབས་ལ་ཁག་པོ་ཆགས་ཡོད་བསམ་འདུག་དེ་དུས་སློབ་གྲྭ་ཐོན་པ་དང་འཛིན་གྲྭ་བརྒྱད་པ་དགུ་པ་དེ་ཚོ་དེ་དུས་གནས་ཚད་དཔེ་ཡ་མཐོན་པོ་རེད་བ། ལམ་སང་གོ་སྐབས་ཀྱི་ཆ་ནས་ཀྱི་གནས་སྟངས་ཀྱི་ཆ་ནས་མང་པོ་ཅིག་དགེ་རྒན་ལ་ཞུགས་དགོས་ཡ། སྤྱི་ཚོགས་ཀྱི་ཞབས་ཕྱི་ལ་ཞུགས་དགོས་ཡ་དེ་འདྲའི་གནས་སྟངས་ཅིག་རེད་བསམ་འདུག་སྤྱི་ཚོགས་ཀྱི་ཆ་ནས་སྒེར་གྱི་ཆ་ནས་སོ་སོའི་འཚོ་བ་ཅིག་ཆེད་དུ་ལ་དེ་འདྲས་ཞུགས་དགོས་ཡ་གནས་སྟངས་ཆགས་ཡོད་རེད་བསམ། དེ་ཡིན་དུས་ཙང་ནས་ང་ཚོ་ཉམས་ཞིབ་པ་ཐོན་མ་ཐུབ་ཡ་དེ་འདྲས་ཀྱི། ད་འདི་ངེད་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཅིག་ན་ཡོད་རེད། ང་ཚོ་1970བར་དུ་ང་ཚོ་སྒྲིག་འཛུགས་དེ་ག་རེ་ཡིན་ན་ང་ཚོ་ཤུགས་རྒྱག་ཐུབ་ཡོད་རེད། གལ་ཁུར་ཞིག་མེད་པའི་ཐོག་ནས། ཨ་ནི་དེ་ནས་ང་ཚོ་ད་ཤེས་ཡོན་ཐོག་ལ་འཐུས་ཤོར་འགྲོ་འདུག་དེ་རེད་གསུང་ཡ་བྱོས་པ། ཟེར་ན་འདི་ཡིན་དུས་ཙང་ནས་བྱས་ཙང་ང་ཚོ་གི་ག་ལབ་དགོས་རེད། དེའི་རྗེས་ལ་ནི་འདི་རེད་ཤག་ང་ཚོ་གི་གཙུག་ལག་རབ་འབྱམས་པ། ཨིན་ཇི་ཡིན་ན་མ་སི་ཊར་ལབ་རེད་བ། དེའི་གི་སློབ་སྦྱོང་བྱས་ཀྱི་ཚད་གཞི་སླེབས་དུས་ཙང་ནི་དེ་ནས་ནི་ཨ་ནི་ད་ངེས་པའི་འབུམ་རམས་པ་དང་འབུམ་རམས་པ་བྱས་གནང་ཡ་ཡོད་རེད་བ། འདི་མ་གནང་བ་བྱས་ནས་ཡང་བསྐྱར་ཨ་ནི་ལས་ཀ་བྱེད་ཡ་དང་དེ་འདྲས་ཀྱི་ཆ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཆ་ནས་རེད་བ། དེ་འདྲས་ཀྱི་ཆ་ནས་ཀྱི་ཨ་ནི་སློབ་སྦྱོང་བྱེད་མཁན་གཅིག་ཏུ་ནི་ལམ་སྟོན་གནང་མཁན་ཕལ་ཆེར་བྱུང་ཡོད་ཀྱི་མ་རེད་བསམ་གྱི་འདུག་འབུམ་རམས་པ་དང་དེ་འདྲའི་ཐ་སྙད་ཁོ་རང་ང་ཚོ་སློབ་གྲྭ་ཁག་ལ་གོ་མ་མྱོང་། ཁོ་སྤྱིར་བཏང་འབྲེལ་བ་ཆགས་ཡོད་མ་རེད། འཛིན་གྲྭ་12ལ་འབུམ་རམས་པ་དེ་འདྲའི་ཡོང་ཡོད་ཀྱི་དགེ་རྒན་གོ་མེད་དུས་ཙང་ནི་ཁོ་ཐ་སྙད་གོ་ཡ་ཡོད་མ་རེད། ད་ཡིན་ནའི་ད་དེང་སང་ང་ཚོའི་གི་དཔལ་འབྱོར་གནས་སྟངས་རེད། སྤྱི་ཚོགས་གནས་སྟངས་རེད། ག་རེའི་ཆ་ནས་སྤྱི་ཡོངས་ཀྱི་ཡར་རྒྱས་འགྲོ་ཡོང་དུས་ཙང་ནི་ཨ་ནི་དེ་ནང་བཞིན་གྱི་རྒན་པ་མང་པོ་ཁ་ཤས་ཅིག་ད་ཁོང་ཚོ་ཉམས་ཞིབ་གནང་བྱས་ནས་ཐོན་རྒྱུ་དེ་འདྲའི་འབུམ་རམས་པ་ལག་ཁྱེར་ཡོད་རྒྱུ་དེ་འདྲའི་ང་རང་དོ་སྣང་བྱུང་ཡིན་དུས་ཙང་ནི་ད་དེ་འདྲའི་ཐོག་ནས་ཀྱི་ང་ཚོ་ག་ལེ་ག་ལེ་ཕལ་ཆེར་འབུམ་རམས་པ་མང་དུ་མང་དུ་ཡོང་གི་རེད་བསམ། དེ་ནས་འབུམ་རམས་པ་དེ་འདྲའི་ད་དཔེར་ན་གྲངས་ཀ་བརྒྱབ་པ་ཡིན་ན་དེ་རིང་ཁ་སང་ད་གྲངས་ཀ་བརྒྱབ་པ་ཡིན་ན་འབུམ་རམས་པ་གྲངས་ཀ་བརྒྱབ་མང་པོ་འདུག་བ། ལགས་རེད། ཡིན་ན་ཡང་ད་ཅིག་གི་ཉམས་ཞིབ་པ་དཔེར་ན་རྒྱ་ནག་སྐོར་ལ་ཉམས་ཞིབ་པ་མཁས་པ་མི་འདི་རེད། རྒྱ་དཀར་ནག་གཉིས་འབྲེལ་བའི་སྐོར་ལ་ཡང་ཉམས་ཞིབ་པ་མཁས་པ་དེ་འདྲས་ཅིག་ཡོད་རེད་ཟེར། ད་ཅིག་མི་ཚོས་ཀྱིས་ད་ཅིག་ངོས་འཛིན་བྱས་ནས་ཅིག་ད་དེ་འདྲས་དེ་རིང་ཁ་སང་གྲངས་ཀ་རྒྱག་ག་ཕྱིན་པ་ཡིན་ན་བཙལ་ག་ཕྱིན་པ་ཏོག་ཙམ་དཀོན་པོ་ཡོང་བསྡད་ཀྱི་འདུག་ལགས། དེ་དཀའ་ངལ་དེ་ད་ལྟའི་ཁྱེད་རང་གིས་གསུངས་པའི་བརྒྱུད་རིམ་འདི་ནས་བྱུང་བ་ཅིག་རེད་པས། ཡང་ན་མེད་ན། ཉམས་ཞིབ་པ་བྱེད་མཁན་ཚོས་ཉམས་ཞིབ་པ་དེ་མཐར་འཁྱོལ་བ་ཅིག་མ་བྱས་པའི་གི་རྐྱེན་གྱིས་བྱུང་བསྡད་པ་ཅིག་རེད། ང་རང་བསམ་ཚུལ་བྱས་པ་ན་འདི་འདྲས་བསམ་གྱི་འདུག་ད་ཅི་ངེད་ཀྱིས་ཞུས་པ་ནང་བཞིན་རེད། བྱས་ཙང་ད་ང་ཚོ་གི་དུས་ཚོད་ཀྱི་ཆ་ནས་ཀྱི་ཨ་ནི་ཉམས་ཞིབ་པའི་བྱེད་མཁན་དེ་དུས་ག་ལ་བྱུང་མེད་ཙང་འབུམ་རམས་པ་དེ་ནས་ངས་ཅིག་ག་རེ་ཟེར་ན་ཉམས་ཞིབ་པ་བྱེད་ཡ་ལ་ཡིན་གཅིག་མིན་གཅིག་འབུམ་རམས་པ་ལག་འཁྱེར་དགོས་མ་རེད་གསུང་གི་འདུག་ཉམས་ཞིབ་པ་ཡིན་གཅིག་མིན་གཅིག་འབུམ་རམས་པ་མ་བྱས་པས་ནས་ཁ་ཤས་ཉམས་ཞིབ་ཚད་དང་ལྡན་པ་གནང་མཁན་དེ་འདྲ་ཡོད་རེད། ད་ཡིན་ན་ད་འབུམ་རམས་པ་གལ་སྲིད་ད་དེ་གཙོ་བོ་འདྲ་བོ་ཅིག་བཞག་པ་ཡིན་ན། ཨ་ནི་བྱས་ཙང་དེང་སང་ད་ང་ཚོའི་གི་མི་རབས་ལབ་དགོས་རེད། དེའི་ནང་ལོགས་ལ་གནང་མཁན་ཡོད། ད་ལྟ་སློབ་སྦྱོང་མུ་མཐུད་ནས་ད་ལྟ་གནང་དང་གནང་བཞིན་པ་ཡོད་རེད། ཐོན་གྲོལ་དེ་འདྲ་ཡོད་རེད། ཐོན་ནས་ལོ་ལྔ་བཞི་ལྔ་དེ་འདྲ་འགྲོ་མཁན་དེ་འདྲ་ཡོད་རེད། བྱས་ཙང་ལམ་སང་ང་ཚོའི་གི་བོད་རྒྱ་ནག་ཐོག་ལ་རེད། བོད་ཐོག་གང་ཅིའི་ཐོག་ལ་མཁས་པ་དེ་འདྲ་དང་རྦད་དེ་ང་ཚོའི་གཟེངས་སུ་ཐོན་པ་དེ་འདྲའི་དཀའ་ལས་ཁག་པོ་རེད་བསམ་འདུག་དེ་འདྲའི་ཆགས་ཡ་ལ་ལོ་མང་པོ་ཅིག་ཉམས་མྱོང་དང་མུ་མཐུད་ནས་རྒྱུན་སྐྱོང་བྱས་ནས་འདུག་གི་ཕལ་ཆེར་ང་ཚོ་ད་དེ་ནས་ནི་བརྩིས་པ་ཡིན་ན་ང་རའི་རེ་བ་ལ་ཨ་ནི་ཕྱོགས་བཟང་ས་ནས་བལྟ་བ་ཡིན་ན་ཕལ་ཆེར་ལོ་30 20 30ནང་ལོགས་ལ་དེ་འདྲའི་ང་རང་བཙན་བྱོལ་གྱི་མི་འབོར་ལས་དཔག་པའི་ང་ཚོ་དཔེ་མང་པོ་ཅིག་ཆགས་ཀྱི་རེད་བསམ་རེ་བ་ཆེན་པོ་ཡོད། པད་མ་ལགས། ད་ལྟ་གོང་དུ་གསུངས་པ་དེ་ལ་ཡང་ཅིག་ཁ་སྣོན་སྐྱོན་ཡོད་པས། ལགས་ལ་ད་གཙོ་བོ་ད་ང་རང་ད་ཅིག་དངོས་གནས་ད་སྔོན་མ་མི་རབས་དང་པོ་ཐོག་མ་དེ་ཚོ་ད་ང་ཚོའི་པཱ་ལགས་ཨ་མ་ལགས་ཁོང་ཚོའི་གི་མི་རབས་དེ་ཚོ་འདྲ་བོ་ཅིག་ལ་ང་ཚོ་ད་ལྟ་བལྟས་པ་ཡིན་ན་དངོས་གནས་ཁོ་རང་ཚོ་ལ་གོ་སྐབས་དང་མཐུན་རྐྱེན་མེད་པ་རང་གི་ཅིག་ད་ཁོ་རང་ཚོ་ད་ལྟ་ཅིག་ཨེ་འདྲས་ཆགས་མ་ཐུབ་པ། ཅིག་གཞན་དངོས་གནས་སྔོན་མ་ཡིན་པ་ཡིན་ན་སྔོན་མ་གི་མི་རབས་དང་པོ་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་ལ་དངོས་གནས་ཀྱི་སེམས་ཤུགས་དང་ཨ་ནི་བརྩོན་འགྲུས་སྙིང་རུས་ཨ་ནི་སྡུག་དཀའ་ལས་རྒྱབ་ཐུབ་མཁན་དེ་འདྲས་ཀྱི་མི་རབས་ཤ་སྟག་ཅིག་རེད། ཁོ་རང་ཚོ་ལ་གོ་སྐབས་ད་ངའི་པཱ་ལགས་ཨ་མ་ལགས་སུ་རུ་ཡིན་ན་འཛིན་གྲྭ་11་རིམ་པ་བར་དུ་བྱས་དེ་ནས་དགེ་རྒན་འོས་སྦྱོང་གནང་བཞག་པ་ཅིག་རེད། ད་ད་ལྟ་བསམ་བློ་བཏང་བ་ཡིན་ན་དངོས་གནས་ང་ཚོ་གི་ཕ་མེས་ཀྱི་མི་རབས་ཚོ་ཨ་ནི་ད་ལྟའི་དུས་ཚོད་ལ་ད་མཐུན་རྐྱེན་བཟང་པོ་དེ་འདྲས་ཀྱི་དུས་ཚོད་ལ་མི་རབས་འདི་ཡོད་པ་ཡིན་ན་ཨ་ནི་དངོས་གནས་ཀྱི་ཧ་ལས་པ་ཅིག་ཆགས་ཡས་ཀྱི་འདི་འདུག་ལ། ད་ཡིན་ན་ཡང་ད་ཡང་སྔོན་མ་ད་མི་རབས་ད་དངོས་གནས་ཁོ་རང་རྫོགས་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ང་ཚོ་ད་ལྟ་དེ་ལ་རེ་བ་མེད་པ་ཅིག་རྩ་བ་ཉིད་ནས་མ་རེད་ཤག་རིག་འཛིན་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་རེད། ད་ང་རང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་སླེབས་ནས་ལོ་5་ཙམ་ཅིག་འགྲོ་གི་འདུག་ད་འདི་ནང་ལོགས་ཁོ་རང་ལ་ཧ་ལས་པའི་འགྱུར་བ་ཆེན་པོ་ཞིག་འགྲོ་སོང་། ང་ཚོ་ལས་ཁུངས་དཔེ་ཆུང་ཆུང་ཅིག་རེད། ད་ད་ལྟ་འདི་ནང་ལོགས་ལ་ཡང་རིག་འཛིན་ལགས་གཙོས་པའི་ང་ཚོ་འབུམ་རམས་པ་གསུམ་ཡོད་རེད། ཉེ་བའི་འབུམ་རམས་པ་གཉིས་ཡོད་རེད། ཨ་ནི་དཔེ་ཧ་ལམ་མང་ཆེ་བ་རེ་གཉིས་མ་གཏོགས་ཨ་ནི་གཙུག་ལག་རབ་འབྱམས་པའི་ལག་ཁྱེར་ཡོད་རྒྱུ། ཨ་ནི་ཚང་མ་དངོས་གནས་ཉམས་ཞིབ་མཐིལ་ཕྱིན་པ་གནང་ཐུབ་མཁན་དེ་འདྲས་ཀྱི་ད་ལྟ་གསོ་སྐྱོང་གནང་དང་གནང་བཞིན་པ་རེད། སོང་ཙང་ད་འདི་ང་ཚོ་ལས་ཁུངས་ཆུང་ཆུང་ཞིག་རེད། ཨ་ནི་ད་དེ་ནང་བཞིན་གྱི་དེང་སང་རྒྱ་གར་ནང་ལ་ཡིན་པ་ཡིན་ནའི་རེད། ཕྱི་རྒྱལ་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ད་དངོས་གནས་ཀྱི་ད་མཐུན་རྐྱེན་ཡོད་རེད། གོ་སྐབས་ཡོད་རེད། དངོས་གནས་ཀྱི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ལ་གདེང་ཚོད་དང་ཁོང་ཚོ་ལ་དངོས་གནས་འཛམ་བུ་གླིང་གི་གཞོན་སྐྱེས་གཞན་པ་ནང་བཞིན་གྱི་འགྲོ་ཡས་ཀྱི་སྤོབས་པ་དེ་ཚོ་དཔེ་ཧ་ལས་པའི་གི་གསལ་པོ་རེད་ཤག་སོང་ཙང་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཉམས་ཞིབ་པ་ད་ཅིག་ད་ལྟ་གསོ་སྐྱོང་བྱེད་བཞིན་པ་དེ་ལོ་གཅིག་གཉིས་ནང་འབྲས་བུ་རྡོག་རྡོག་ཅིག་ད་ཐོན་ཡོད་མ་རེད་དེ། ཡིན་ན་ཡང་རིམ་པས་ལོ་50་ནང་ལོགས་ལ་དངོས་གནས་རེ་བ་ཆེན་པོ་ཅིག་མཐོང་གི་འདུག་ལགས། བྱས་ཙང་ད་རྣམ་པ་གཉིས་ཆ་ལོག་གིས་ད་ད་ལྟ་ཅིག་ཉམས་ཞིབ་གནང་སའི་གི་གཞི་རུ་གཙོ་བོ་དེ་བོད་ནང་གི་གནས་ཚུལ་སྒང་ལ་ཉམས་ཞིབ་གནང་གི་འདུག་བ། ལགས་རེད། བྱས་ཙང་ནས་ཅིག་བོད་ནང་གི་གནས་ཚུལ་སྒང་ལ་རྣམ་པ་ཚོ་ཉམས་ཞིབ་གནང་བའི་སྐབས་ལ་ཡ་ཅིག་དཀའ་ངལ་ཆེ་ཤོས་རུ་དེ་ག་རེ་རེད་ཤག་ཉམས་ཞིབ་གནང་ཡས་དེ་གནང་བདེ་པོ་རེད་འདུག་གས། འདི་ད་ཅི་ངས་རྣམ་རྒྱལ་ལགས་གོང་དུ་ཞུས་པ་དེ་རེད། ད་ང་ཚོ་བོད་ནང་ལོགས་ཀྱི་གནས་སྟངས་གནས་ཚུལ་ཐོག་ལ་ཞིབ་འཇུག་བྱེད་དུས་སྒང་ལ་ད་ང་ཚོ་རྒྱ་ཡིག་དང་རྒྱ་སྐད་མ་ཤེས་པ་འདི་སྐྱོན་ཆ་ཆེན་པོ་ཞེ་པོ་རེད་ཤག་ང་རང་སྒེར་རུ་ཕྱིན་པ་ཡིན་ནའི་གི་ད་ཅིག་སྐད་ཡིག་གི་སྲིད་བྱུས་དང་ཨ་ནི་སློབ་གསོའི་གི་སྲིད་བྱུས་དང་ཁྲིམས་དང་འདི་དངོས་གནས་མ་དེ་རྒྱ་སྐད་དང་རྒྱ་ཡིག་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ད་ང་ཡང་མིན་ན་བོད་བསྒྱུར་བྱས་པ་ཞིག་དང་དབྱིན་བསྒྱུར་བྱས་པ་ཞིག་ལ་སྒུག་བསྡད་འགྲོ་ཅིག་ཨ་ནི་བོད་ནས་ཕེབས་པ་དེ་ཚོ་ཡིན་པ་ཡིན་ནའི་ང་ཚོ་དབུས་སྐད་ང་ཚོའི་གི་ཅིག་གོ་བརྡ་འཕྲོད་མ་ཐུབ། ཁོང་ཚོ་རྒྱ་སྐད་བྱས། འདྲ་འགའ་ཤས་འདྲ་ཐུག་མྱོང་། སོང་ཙང་ད་སྐད་ཀྱི་དངོས་གནས་གཅིག་རེད་ཤག་ད་གཉིས་པ་དེ་ད་ང་རང་འགྲོ་བཞིན་པ་ན་ད་སློབ་གསོ་དང་སྐད་ཡིག་དང་དེ་འདྲའི་འབྲེལ་བ་ཡོད་དུས་སྒང་ལ་དངོས་གནས་བྱས་ན་ད་ས་གནས་རང་ལ་འགྲོ་ནས་གནས་ཚུལ་ཤེས་པ་བྱས་ཏེ་ད་གནད་འགག་ཆེན་པོ་ཞིག་རེད་ཤག་ལ། རེད་རེད་རེད། ད་དེ་ང་ཚོ་ཁྱོན་ནས་ད་ཡོང་ཐུབ་ཡས་ཅིག་ཡོད་མ་རེད། ས་གནས་ལ་འགྲོ་ཐུབ་ཡས་ཡོད་མ་རེད། ད་དེ་ག་ནང་བཞིན་གྱི་ད་དེབ་དེ་ཚོ་ཡིན་ན་ཡང་ད་སྔོན་མ་དེ་བ་ཡིན་ན་ང་ཚོ་ཅིག་བོད་ཀྱི་དཔེ་མཛོད་ཁང་ནང་ལ་ད་ད་ལྟ་འབེལ་པོ་ད་ཡོད་རེད་དེ། ཡིན་ན་ཡང་ད་ཅིག་ཕ་གི་ལ་གང་ཡོད་ཕ་གི་ནང་གང་ཡོད་པ་དེ་ང་ཚོ་དཔེ་ཆ་ཚང་ཅིག་ང་ཚོ་ད་ཅིག་ཟ་ཆོག་ཆོག་འཐུང་ཆོག་ཆོག་ཅིག་ད་ཡོད་མ་རེད་ལ། སོང་ཙང་ད་དེ་འདྲས་ཀྱི་རྒྱུ་ཆ་གི་ཆ་ནས་དང་ཨ་ནི་ས་གནས་ལ་འགྲོ་མ་ཐུབ་ཡས་དང་ཨ་ནི་ཅིག་ཡང་རྒྱ་སྐད་རྒྱ་ཡིག་མ་ཤེས་པའི་དེ་འདྲས་ཀྱི་དཀའ་ངལ་ཅིག་ཏན་ཏན་འཕྲད་ཡོད། དེ་ནས་ཡང་ད་དཔེར་ན། ཕྱིའི་རྒྱལ་ཁབ་ནང་ལ་ཡང་དཔེར་ན་ཅིག་བོད་ནང་གི་གནས་ཚུལ་སྐོར་ལ་ཉམས་ཞིབ་བྱེད་མཁན་དང་རྒྱ་ནག་སྐོར་ལ་ཉམས་ཞིབ་བྱེད་མཁན་དེ་ཕྱི་རྒྱལ་མི་མང་པོ་ཞེ་པོ་ཅིག་ཡོད་རེད་བ། ལགས་རེད་ལགས། ཁོང་ཚོས་རྒྱ་ཡིག་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་ད་རྒྱ་ནག་སྐོར་ལ་ཉམས་ཞིབ་བྱེད་རྒྱ་ནག་སྐོར་ལ་མཁས་པ་ཡིན་ཟེར་གི་དེ་འདྲས་ལགས་རེད། མང་པོ་འདུག་བ། ལགས་རེད་ལགས། ཡིན་ནའི་ཁོ་སྐད་ཡིག་གཅིག་པོ་གི་དཀའ་ངལ་ཡིན་གྱི་མ་རེད། ད་ཁོ་ད་ལྟ་གོང་དུ་པད་མ་ལགས་གསུངས་ནས་བྱས་ནས་དཔེར་ན་རྒྱུ་ཆ་རག་ཡས་རེད། ད་སྤྱིར་ན་རྣམ་པ་ཚོ་ལ་ཡིན་ན་བོད་ནང་དངོས་སུ་ཕེབས་ཐུབ་མེད་པའི་དཀའ་ངལ་འདི་གི་ཆ་ནས་གནས་ཚུལ་མཁོ་སྒྲུབ་བྱེད་ལ་དཀའ་ངལ་ཅིག་ཡོད་རེད་བ། ལགས། བྱས་ཙང་ད་དེ་གས་དེ་དཀའ་ངལ་འདི་གས་དེ་གདོང་ལེན་བྱས་ནས་མ་འོངས་པ་ལ་ཡ་ད་དཔེར་ན་སྲིད་བྱུས་ཉམས་ཞིབ་ཁང་གི་ཐབས་ལམ་ནང་ཅིག་ཐབས་ཤེས་གནང་ཕྱོགས་ཡིན་ནའི་རེད། རྣམ་པ་ཉམས་ཞིབ་པ་ཚོས་ཀྱི་བསམ་བློ་བཏང་སྟངས་ཡིན་ནའི་དེ་ཚོ་ལ་ཡ་ཅིག་འགྱུར་བ་འདྲ་པོ་ཅིག་དང་ཐབས་ལམ་གསར་པ་ཞིག་ག་རེ་ཅིག་བྱས་ན་དགོངས་ཀྱི་འདུག་རྣམ་པ་ཚོས། ཡིན་ན་ཡང་རྣམ་རྒྱལ་ལགས་ཡང་ང་ཚོ་ད་ལྟ་དཀའ་ངལ་གདོང་ལེན་ཅིག་ད་དཀའ་ངལ་ཅིག་འཕྲད་ད་འཕྲད་ཀྱི་ཡོད་རེད་བ་ལ། ད་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་ནའི་ང་ཚོ་དེ་ལ་གདོང་ལེན་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ང་ཚོ་དཀའ་ངལ་དེ་འཕྲད་ཀྱི་འཕྲད་ང་ཚོ་ཉམས་ཞིབ་མ་བྱས་པ་དེ་འདྲ་མ་རེད། ཨ་ནི་རྣམ་རྒྱལ་ལགས་འདི་གསུངས་པ་ནང་བཞིན་རེད། ནུབ་ཕྱོགས་རྒྱལ་ཁབ་ཀྱི་ཁོ་རང་ཉམས་ཞིབ་པ་ཡིན་ནའི་རེད། མཁས་དབང་ཚོ་ཁོ་རང་ཚོ་ཡིན་ན་བོད་ལ་ཕེབས་ཐུབ་ཡོད་རེད། བོད་ལ་ཕེབས་ཟླ་བ་མང་པོ་ལོ་འདི་བཞུགས་ནས་ཉམས་ཞིབ་གནང་བསྡད་ཡོད་རེད། ད་ང་ཚོ་གི་རྒྱུ་ཆ་ནང་ལོགས་ལ་གཙོ་བོ་གཅིག་བོད་ནང་ལོགས་རང་ལ་བླ་ཆེན་ཁག་ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་བླ་ཆེན་དང་ཨ་ནི་མཁས་དབང་ཉམས་ཞིབ་པ་དགེ་རྒན་ཐ་ན་ད་མི་དཀྱུས་མ་ ཁོ་རང་ཚོའི་ཟིན་བྲིས་དེ་འདྲ་ཡོད་རེད་བ་ལ། ད་ང་རང་གི་གཞི་བཞག་ས་གཙོ་བོ་དེ་ཁོ་རང་ཚོ་གི་དེ་འདྲའི་ད་མ་བརྩམས་གནང་བཞག་རྒྱུ་དེ་འདྲའི་བྱེད་ཀྱི་ཡོད། ཨ་ནི་གཉིས་པ་དེ་ད་ནུབ་ཕྱོགས་ཀྱི་ད་ཉམས་ཞིབ་པ་ཁོ་རང་ཚོ་ཕར་བོད་ལ་ཕེབས་ཐད་ཀར་ཁོ་རང་ཚོ་གི་དཔེ་ད་ས་གནས་ས་གནས་དཔེར་ན་ཨ་མདོ་ཕྱོགས་ལ་ཁོ་རང་ཚོ་དཔེར་ན་དེ་རང་གི་ཅིག་དེབ་བཏོན་པ་ནས་རེད། རྩོམ་བཏོན་རེད་བ་ལ། སོང་ཙང་དེ་ཚོ་གི་ཡང་ངེད་ཀྱི་འདྲ་རྒྱུ་ཆ་བེད་སྤྱོད་བཏང་ཡ་དེ་ཚོ་ད་གང་ལྟར་གཅིག་བྱས། ཨ་ནི་ཡང་ང་ཚོ་ལ་ཐབས་ལམ་གཅིག་ག་རེ་ཞུ་བ་ན་ད་ཕྱིས་སུ་དེ་གྲངས་ཀ་ཉུང་དུ་ཕྱིན་ཡོད་རེད། ཡིན་ནའི་བོད་ནས་ཚུར་གསར་དུ་འབྱོར་མཁན་ང་ཚོ་བོད་པ་ཚོ་མར་ཕེབས་ཡོད་རེད། རྡ་རམ་ས་ལ་ཕེབས་ཡོད་རེད་བ་ལ། ཨ་ནི་མར་སྣེ་ལེན་ཁང་ལ་མར་འདྲ་ཟེར་ནས་ཕེབས་དུས་སྒང་ལ་ང་ཚོ་མར་བཅར་བྱས་ནས་ས་གནས་ས་ཐོག་གི་གནས་ཚུལ་དེ་འདྲ་ཅིག་ང་ཚོ་ལེན་ཡས་ཀྱི་ཐབས་ཤེས་དེ་འདྲ་ཞིག་ཡོད་རེད་ལགས། དེ་ནས་རིག་འཛིན་ལགས་ད་ད་ལྟ་གོང་དུ་ངས་བཀའ་འདྲི་ཞུས་ནང་བཞིན་རེད། ད་ཅིག་ཉམས་ཞིབ་ཀྱི་ཕྱག་ལས་ཟེར་དེ་ཁོ་ཅིག་རྩོམ་གཅིག་པོ་བྲིས་བསྡད་ཀྱི་གནས་ཚུལ་ཅིག་མ་རེད་བ། ཁོ་ཅིག་རྩོམ་ཅིག་བྲིས་ཀྱི་ན་རྩོམ་བྲིས་དེ་གི་ནང་དོན་དང་འབྲེལ་བ་ཡོད་པའི་གནས་ཚུལ་མང་པོ་ཅིག་ལ་ཡ་ཕར་འཚོལ་སྒྲུབ་བྱེད་ཡས་དང་ཞིབ་འཇུག་བྱེད་ཡས་དང་ད་ག་ནང་བཞིན་རྟོག་ཞིབ་བྱེད་ཡས་རེད། དྲི་རྩད་བྱེད་ཡས་རེད། མང་པོ་ཅིག་ཡོད་རེད་བ། དེའི་རྩ་ནས་དཔེར་ན་རྣམ་པ་ཚོ་ཆབ་སྲིད་ཉམས་ཞིབ་ཁང་གི་ཕྱག་ལས་གནང་མཁན་ཚོ་ཉམས་ཞིབ་གནང་བའི་སྐབས་ལ་ཡ། གཅིག་གི་ད་ལྟ་གོང་དུ་པད་མ་ལགས་གསུངས་པ་དེ་གའི་དེ་ད་ཁོ་རྒྱུ་ཆ་དང་སྐད་ཡིག་དེ་འདྲ་དཀའ་ངལ་ཅིག་རེད་པ། དེ་མ་ཡིན་པའི་གི་ད་དཔེར་ན་གཅིག་གི་ཉམས་ཞིབ་པ་ཁོ་རང་རང་གི་བསམ་བློ་བཏང་སྟངས་དང་ནུས་པས་མ་འདང་དཀའ་ངལ་དེ་འདྲའི་རྣམ་པ་ཚོ་མཚམས་མཚམས་འཕྲད་ཀྱི་འདུག་ད་ལྟ་བར་དུ་ཕལ་ཆེར་དེའི་སྒང་ལ་དེ་འདྲའི་ཚོར་བ་ཞིག་ལ་སླེབས་མ་སོང་བསམ་གྱི་འདུག་ད་ད་ལྟ་པད་མ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་གཙོ་བོ་དེ་རྒྱུ་ཆ་མཁོ་སྒྲུབ་དང་འབྲེལ་བ་ཡོད་དུས་ཙང་ནས་སྐད་ཡིག་དེ་རེད་བསམ་གྱི་འདུག་ད་ཡིན་ནའི་སྐད་ཡིག་དེ་ལ་ང་ཚོ་གི་ཡང་ལས་བྱེད་རྒྱ་སྐད་མཁྱེན་པ་དེ་འདྲས། ཡང་ན་དབྱིན་ཇི་མཁྱེན་པ། བོད་སྐད་མཁྱེན་པ་དེ་འདྲས་ལས་བྱེད་ང་ཚོ་ལ་ཡོད་རེད། ད་ཡིན་ནའི་གཅིག་ག་རེ་ཟེར་ན་ང་ཡའི་གི་དཔེར་ན་ཆ་བཞག་ན་ང་རང་གི་བརྗོད་གཞི་འདྲ་བོ་ཆ་བཞག་ན་ད་ལྟ་བོད་ནང་གི་རྨང་གཞིའི་འཛུགས་སྐྲུན་སྒང་ལ་བྱེད་དགོས་རེད། དེ་དེང་སང་སྐད་ཆ་བཤད་དགོས་རེད། ལོ་10 20གི་སྐད་ཆ་བཤད་དགོས་རེད། མང་ན་ལོ་ད་90བྱས་བྱས་བཤད་ན་འགྲིག་གི་འདུག་ད་འདི་ཡིན་དུས་ཙང་ན་དེའི་ཐོག་ལ་ཨ་ནི་ད་རྒྱུ་ཆ་བཙལ་ག་འགྲོ་དུས་ཙང་ནི་མཁས་དབང་སུ་གིས་རྩོམ་བྲིས་ཤག་མཁས་པ་སུ་གིས་བཀའ་མོལ་གནང་ཤག་བཙལ་ག་འགྲོ་དུས་ཙང་ནི་མང་པོ་ཅིག་ད་ལྟ་རྣམ་རྒྱལ་ལགས་གོང་དུ་གསུངས་པ་ནང་བཞིན་གྱི་ཕྱི་རྒྱལ་མི་རིགས་མང་པོ་ཅིག་ཡོད་རེད། ད་ཡིན་ནའི་དཀའ་ངལ་ཅིག་ག་རེ་ཟེར་ན་ང་རང་ཚོ་བོད་པའི་བོད་རིགས་ཀྱི་དེ་འདྲའི་བྲིས་མཁན་དཀོན་པོ་དཔེ་རེད། དཀོན་པོ་དཔེ་རེད་བསམ་གྱི་འདུག་ཡིན་ནའི་ད་ག་ལབ་དགོས་རེད། རྒྱ་རིགས་ཀྱིས་དེང་སང་ཕལ་ཆེར་བོད་ནང་ལོགས་ལ་དེ་འདྲའི་དོ་སྣང་གནང་མཁན་དེ་འདྲ་འདུག་བསམ་གྱི་འདུག་ཨ་ནི་ང་རང་གིས་རྩོམ་བྲིས་པའི་སྐབས་སུ་ག་དུས་ཡིན་ནའི་ཁུངས་དང་ལུང་གཏུག་ས་དེ་རྒྱ་རིགས་རྩོམ་པ་པོ་དེ་ཁོང་ཚོས་གལ་ཆེན་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད། ཨ་ཙང་འདི་ང་ཚོའི་བོད་པ་རང་གིས་ཤེས་དགོས་མ་རེད་བ། ཁོང་ཚོས་རྒྱ་མི་རིགས་གཅིག་གིས་ཁོ་རང་ཚོས་ཀྱི་ཉམས་ཞིབ་གནང་རྒྱུ་ཞིག་ཤེས་དགོས་བ་གཅིག་བྱས། གཉིས་དོན་ནི་ང་ཚོས་ཉམས་ཞིབ་གནང་བའི་སྐབས་སུ་ལ་ཁུངས་གཏུག་ས་གཉིས་ཡོད་རེད། ཡན་ལག་གཉིས་ཤེས་དགོས་རེད། གཅིག་དེ་ཁུངས་ཨ་མ་བྱས། རྒྱུ་ཆ་ཨ་མ་བྱས། ཡང་གཅིག་ཨིན་ཇི་ནང་ལ་primary source་ལབ་པ། གཅིག་དེ་ཨ་ནི་secondary source་ཡན་ལག་དེ་ཆགས་པ། དེ་འབྱུང་ཁུངས་གཉིས་ནང་ནས་ད་ང་ཚོ་primary་ད་ལྟ་པད་མ་ལགས་གསུངས་པ་ནང་བཞིན་བོད་ལ་ཐད་ཀར་ང་ཚོ་འགྲོ་ཐུབ་ཀྱི་མེད་པ་ཡིན་ནའི་རྒྱ་ནག་གཞུང་གི་ཡིག་ཆ་ཁག་བཏོན་པ་དེ་primary source་ནང་ལ་སླེབས་པ་འགྲིག་གི་རེད་བསམ་འདུག་ཨ་མའི་ནང་ལ། བྱས་ཙང་རྒྱ་ནག་གཞུང་གིས་ད་ང་ཚོ་ཐད་ཀར་བས་གནས་ཚུལ་ཟ་ཆོག་ཆོག་དེ་འདྲ་ཡོད་མ་རེད། ད་ཡིན་ནའི་གནས་ཚུལ་ཀློག་སྟངས་ཀྱི་ཆ་ནས་གནས་ཚུལ་པར་ཡིན་ན་ག་རེ་ཡིན་པ་ཡིན་ན་ལྟ་སྟངས་ཀྱི་ཉམས་ཞིབ་ངོས་ནས་ལྟ་དུས་ཙང་ནས་གནས་ཚུལ་མང་པོ་ཅིག་རྒྱ་ནག་གཞུང་གི་དབྱིན་ཇིའི་དྲ་རྒྱ་ནང་ལ་རག་གི་རེད། དེ་ནང་བཞིན་གྱི་ང་ཚོའི་བོད་པའི་དྲ་རྒྱ་བོད་ཀྱི་བོད་སྐད་ཐོག་ལ་དྲ་རྒྱ་དེ་འདྲ་ཡོད་རེད། དེ་ཚོར་ཏན་ཏན་ང་ཚོ་ཡང་ཐུགས་ཕན་གསོ་བ་ཡང་ཡོང་གི་འདུག་བསམ་གྱི་འདུག་ལགས་སོ། དེ་ནས་རིག་འཛིན་ལགས་ད་ད་ལྟ་གོང་གསུངས་ནང་བཞིན་རེད། རྣམ་པ་ཚོས་ཉམས་ཞིབ་གནང་སའི་གི་ལྟེ་གནས་ད་རྩ་བའི་མི་ཉམས་ཞིབ་སོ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 ་ལ་ཡ་ད་ཅིག་དཔེར་ན་ཅིག་གི་རིག་འཛིན་ལགས་ཡིན་ན་བོད་ནང་ལ་ཡ་ད་ཅིག་གི་རྨང་གཞིའི་འཛུགས་སྐྲུན་སྐོར་ལ་ཡ་ཞིབ་འཇུག་གནང་གི་ཡོད་རེད། པད་མ་ལགས་ཡིན་ན་ད་གཙོ་བོ་ཤེས་ཡོན་སྒང་ལ་ཡ་ད་ཞིབ་འཇུག་གནང་གི་འདུག་བ། སྤྱིར་བཏང་ད་ལྟ་ཅིག་རྣམ་པ་ཚོས་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་ཀྱི་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། ད་ཅིག་འབེན་ན་མ་སོང་ན་འདིར་ས་འདྲ་པོ་གཙོ་བོ་དེ་ག་པར་འདིར་གྱི་ཡོད་རེད། ད་དཔེར་ན་ཁོ་ཅིག་གི་གཞུང་འབྲེལ་གྱི་ཉམས་ཞིབ་ཁང་བཟོ་འདྲ་ཅིག་འདུག་ཙང་ནས་ད་འཛམ་བུ་གླིང་རྒྱལ་ཁབ་རང་དབང་ཡོད་པའི་རྒྱལ་ཁབ་ཚོ་ལ་ཡིན་ན་ཁོ་ཚན་པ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 ་སོ་སོ་སོ་ལ་ཉམས་ཞིབ་ཁང་སྡེ་ཚན་སྡེ་ཚན་ལོགས་ཀ་ཡོད་རེད་བ། ད་རྡ་རམ་ས་ལ་དེ་འདྲའི་གལ་མི་འདུག་ཙང་ནས་སྲིད་བྱུས་ཉམས་ཞིབ་ཁང་གི་དེ་ཚོ་གང་ག་ལ་ཕལ་ཆེར་གཟིགས་དགོས་ཀྱི་རེད་བ། བྱས་ཙང་ཅིག་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོས་ཀྱི་ཉམས་ཞིབ་གནང་སའི་གི་ད་ཅིག་ག་རེ་ཟེར་དགོས་རེད། ད་འབེན་ལ་མ་སོང་བཙུགས་ས་འདྲ་པོ་དེ་གཙོ་བོ་དེ་ག་པར་བཙུགས་གནང་གི་ཡོད། ང་རང་བསམ་ཚུལ་བྱས་པ་ཡིན་ན་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ལ་ལས་བྱེད་ཉམས་ཞིབ་པ་12ཡོད་རེད། འཛིན་སྐྱོང་དྲུག་བྱས་ལས་བྱེད་18ཡོད་རེད། ཡིན་ནའི་ད་ང་ཚོའི་གི་བརྗོད་གཞི་གདམ་སྟངས་དེ་གཙོ་བོ་དེ་ད་རྒྱ་ནག་གཞུང་གི་སྤྱི་ཡོངས་ཀྱི་བོད་ཐོག་ལ་སྲིད་བྱུས་ལག་བསྟར་ག་རེ་གནང་གི་འདུག་ད་ལྟའི་ཆ་ལ། ག་རེ་ཟེར་ན་ང་ཚོའི་གི་ ད་ལྟ་བོད་རྒྱ་གྲོས་མོལ་གནང་བའི་སྐབས་སུ་ལ་བོད་ཀྱི་དཀའ་རྙོག་དེ་སེལ་བའི་སྐབས་སུ་ལ་ང་ཚོའི་ལོ་རྒྱུས་དེ་ད་ཕར་ལ་བཞག་བྱས་ནས་ད་ལྟའི་དངོས་ཡོད་གནས་སྟངས་མ་འོངས་པ་ལ་བལྟ་བྱས་ནས་ང་ཚོ་བཀའ་མོལ་གནང་དགོས་རེད་བ། སྒྲིག་འཛུགས་ཀྱི་ངོས་ནས། དེ་ཡིན་དུས་ད་ལྟའི་བོད་ནང་ལ་དཀའ་ངལ་ག་རེ་རེད། པད་མ་ལགས་ཆ་བཞག་པ་ན་སྐད་ཡིག་གི་དཀའ་ངལ་ཞིག་གང་ལ་གནང་དགོས། ང་རང་ཆ་བཞག་ན་བོད་ཀྱི་རྨང་གཞི་འཛུགས་སྐྲུན་བྱས། དེ་ནང་བཞིན་ང་ཚོ་ཕྱག་རོགས་ཁ་ཤས་རྒྱ་ནག་གི་འགོ་ཁྲིད་ཀྱིས་བོད་ཐོག་ལ་སྲིད་བྱུས་ག་རེ་ཞིག་འདུག་ཨ་ནི་བོད་པ་འགོ་ཁྲིད་ཡང་བོད་ནང་ལ་ག་རེ་གནང་གི་འདུག་དེ་ནང་བཞིན་གྱི་ཨ་ནི་བོད་དེ་དམག་ས་བསྐྲུན་ཡ་གི་འཆར་གཞི་ག་རེ་འདུག་དེ་འདྲའི་སྒང་ལ་ད་ལྟའི་གནས་སྟངས་དེ་གང་ཟེར་ན་བོད་ནང་ལ་དཀའ་ངལ་ཡོད་པ་དེ། དེ་ཞུ་དགོས་ཡ་ཡོད་མ་རེད་བ། བྱས་ཙང་དཀའ་ངལ་འདི་ང་ཚོས་ཁོང་ཚོའི་སྐུ་ཚབ་བྱས་བྱས་ནས་རང་དབང་ལུང་པ་ལ་ཉམས་ཞིབ་ཀྱི་ཐོག་ནས་ཀྱི་འདུག་སེ་བྱེད་ཡ་ཐབས་ཤེས་འདུག་སེ་བྱེད་དགོས་རེད་བསམ་གྱི་འདུག་ལགས། ང་ཚོ་དེ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ང་ཚོས་ཅིག་ཉམས་ཞིབ་བྱེད་དུས་སྐབས་ལ་ཡང་ཡིན་གཅིག་མིན་གཅིག་དེ་གཞུང་གི་ལངས་ཕྱོགས་ཅིག་ཐོག་ནས་འདྲ་ཕལ་ཆེར་འདྲ་བྱེད་དགོས་མ་རེད། ང་རང་ཚོ་ཉམས་ཞིབ་ག་འདྲ་བྱེད། ཉམས་ཞིབ་ཀྱི་གྲུབ་འབྲས་ག་རེ་ཡོད་པ་ཡིན་ནའི་འོ་དེ་ང་རང་ཚོ་མར་ཡིག་ཐོག་ལ་ཡིན་པ་ཡིན་ནའི་རེད། ངག་ཐོག་ནས་ང་ཚོ་བཤད་པ་ཡིན་ནའི་རེད། ཡིན་ན་ཡང་དེ་ང་ཚོས་མར་བྲིས་པ་དང་བཤད་པ་དེ་གི་འགན་དེ་ཨ་ནི་ང་ཚོ་ཉམས་ཞིབ་པ་སོ་སོ་སྒེར་སོ་སོས་ཀྱི་འཁྱེར་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོས་གང་བྲིས་པ་དེ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལངས་ཕྱོགས་ཟེར་རོ་དང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་བཤད་སྟངས་དེ་འདྲ་ལ་མཚོན་གྱི་ཡོད་མ་རེད་ལགས། འོ་ལགས། དེ་ནས་ཡང་ད་ལྟ་པད་མ་ལགས་འདི་གསུངས་སོང་བ། ད་ལྟ་དཔེར་ན་སྲིད་བྱུས་ཉམས་ཞིབ་ཁང་འདི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཡིན་པ་གང་ཞིག་ལ་ཡ་ཉམས་ཞིབ་པ་ཚོས་ཀྱི་ཉམས་ཞིབ་གནང་བ་འདི་གཞུང་གི་སྲིད་བྱུས་དང་གཞུང་གི་དགོངས་ཚུལ་ཁྱབ་ཀྱི་ཡོད་མ་རེད། ལགས་འོ་ལགས། ད་ཡིན་ན་ཡང་ད་ཁོ་གཅིག་གི་སྒྲིག་འཛུགས་ཀྱི་ངོ་བོ་འདི་གཞུང་གི་ཁྱབ་ཁོངས་ཅིག་ཡིན་པའི་ཆ་ནས། ཕྱི་ལོགས་ལ་དཔེར་ན་ད་རྣམ་པ་ཚོ་ཉམས་ཞིབ་བྱས་པའི་གི་དཔེར་ན་རྩོམ་ཡིག་དང་དེ་གའི་ཕར་སྤེལ་བའི་སྐབས་ལ་ཡང་འོ་དེ་ལ་ད་དཔེར་ན་ཅིག་གི་ལོ་རྒྱུས་དྲངས་པ་ཡིན་ན་དེ་གཞུང་འབྲེལ་གྱི་སྒྲིག་འཛུགས་འདྲ་པོ་ཅིག་ངོ་བོ་ཆ་ནས་ཕར་སྟོན་དགོས་ཀྱི་རེད་བ། ལགས་རེད། འདིའི་ཆ་ནས་ཁོ་ཅིག་ཕྱི་ལོགས་ཀྱི་ད་ཅིག་གི་ཉམས་ཞིབ་ཁང་འདི་ཚོའི་གི་ངོས་འཛིན་བྱེད་སྟངས་རེད། ད་ག་ནང་བཞིན་ཕྱི་ལོགས་ནས་རྣམ་པ་ཚོའི་གི་ད་རྩོམ་ཡིག་དང་ཚོ་ལ་ཡང་ངོས་འཛིན་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་མི་འདུག་ལགས། དེ་ཏན་ཏན་ཡོང་སྲིད་པ་ཅིག་རེད། ད་ཅིག་གང་ཡིན་ཞུ་བ་ན་ད་རང་དབང་ཅན་གྱི་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་གི་གཞུང་དེ་གི་ཁྱབ་ཁོངས་ལ་ཡོད་པའི་གི་ཉམས་ཞིབ་ལྟེ་གནས་ཁང་ག་འདྲ་ཅིག་ཡིན་པ་ཡིན་ནའི་འོ་དེ་གཞུང་དེ་གི་ལངས་ཕྱོགས་དང་མཐུན་པའི་ཐོག་ནས་གནང་དགོས་ཡ། ད་དེ་གཞུང་གི་རང་གི་ཅིག་སྐད་ཆ་བཤད་དགོས་ཡ་དེ་འདྲ་འདྲ་བོ་ཅིག་རེད་བ་ལགས། ད་ད་ལྟ་ང་ཚོ་འདྲ་བོ་དང་འདི་དང་རྦད་དེ་ལོགས་ཀ་མ་རེད་དེ། ཡིན་ན་ཡང་ད་ང་ཚོའི་གི་ཉམས་ཞིབ་ཀྱི་བརྗོད་གཞི་དེ་ཚོ་ཡང་བོད་ནང་ལོགས་ཀྱི་གནས་སྟངས་ར་བོད་འདི་རང་སྒང་ལ་ང་ཚོས་ཀྱི་ཤུགས་རྒྱག་གི་ཡོད་དུས། ཨ་ནི་འདི་ལ་ང་ཚོས་ཀྱི་ཡང་བོད་མིའི་སྒྲིག་འཛུགས་ག་ཅིག་ལ་འགལ་ཟླ་འགྲོ་ཡས་ཀྱི་ང་ཚོ་ལ་འདི་ཡོད་མ་ཉེན་ཁ་ཡང་ཡོད་མ་རེད་ལ། ཨ་ནི་ང་རང་ཚོའི་ཕ་གིའི་གི་ང་ཚོའི་གི་དམིགས་ཡུལ་འདི་ཡང་ག་རེ་བོད་ནང་ལོགས་ཀྱི་གནས་སྟངས་འདི་ག་འདྲ་ཅིག་ཡིན་པ་ཅིག་སོ་སོས་ཤེས་པའི་ཐོག་ནས་རེད་བ། སོ་སོའི་གི་ཅིག་ངེས་པ་རྙེད་པའི་ཐོག་ནས་ཨ་ནི་ང་རང་ཚོའི་བཀའ་ཤག་ལ་ཡ་བསམ་འཆར་ཡ་ཕུལ་དགོས་བྱུང་ནའི་རེད། ཡང་ན་ཨ་ནི་མང་ཚོགས་ལ་ཞུ་ད་འབྲེལ་ཡོད་ག་བ་ལ་ང་ཚོ་ཅིག་ལའང་དེ་འདྲའི་བྱེད་རུང་། རིག་འཛིན་ལགས། ད་ད་ལྟ་པད་མ་ལགས་ཀྱིས་དེ་གསུང་དུ་གསུངས་སོང་། དེ་ནས་སྔས་མ་དུ་བ་ཅིག་དཔེར་ན་ཕལ་ཆེར་རྣམ་པ་ཚོའི་སྒྲིག་འཛུགས་ཉམས་ཞིབ་ཁང་འདི་གི་ལས་ཚན་ཅིག་སྐབས་དེ་ལ་ཡ་སྐབས་དེ་དུས་ཕལ་ཆེར་ད་ལྟ་བདེ་སྲུང་བཀའ་ཟུར་ཡིན་པ་ཡོད། དེ་འདྲ་ཅིག་དགོངས་འཆར་གནང་ཡ་ལ་ཡ། མི་གཞུང་གིས་ད་དཔལ་འབྱོར་གྱི་རྒྱབ་སྐྱོར་དེ་དེ་གནང་གི་རེད། དེ་ཡིན་ན་ཡང་ཁོ་ལས་ཀའི་ངོ་བོ་དང་སྡེ་ཚན་འདི་རང་དབང་ཅན་གྱི་སྡེ་ཚན་བྱས་པ་ཡིན་ན་ཕན་ཐོགས་ཆེ་ཡོང་གི་རེད་ཟེར་དེ་འདྲའི་དགོངས་འཆར་ཅིག་གསུངས་ཤག་ཕྱི་ལོགས་ལ་མི་མང་པོས་ཀྱིས་ཨོ་ད་འདི་གཞུང་འབྲེལ་ངོ་བོ་མ་ཡིན་པ་ཅིག་རང་དབང་ཅན་ད་གཞུང་གི་མི་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་ཆོག་གི་རེད་བ། ཡིན་ནའི་ཁོ་ཅིག་ལས་ཀ་བྱེད་ཕྱོགས་དང་ངོ་བོ་འདི་རང་དབང་ཅན་གྱི་སྡེ་ཚན་བྱས་པ་ཡིན་ན། ཉམས་ཞིབ་ཁང་འདིའི་ནུས་པ་འདི་ཞེ་པོ་ཅིག་ཆེ་ཡོང་གི་རེད་ཟེར་ནས་དགོངས་འཆར་དེ་འདྲ་གསུངས་ཡོང་གི་འདུག་བ། རྣམ་པ་ཉམས་ཞིབ་པ་ཚོ་ལ་འདི་འདྲའི་ཚོར་སྣང་ཡོང་གི་འདུག་དེ་འདྲའི་སྐབས་ལ་བཀའ་མོལ་བྱུང་ཡས་བྱུང་ཡོད་རེད། བྱུང་ཡོད་རེད། ཡིན་ནའི་ངེད་ཀྱི་གཞུང་གི་ད་མ་འགྲིག་པ་བྱས་ན་རང་དབང་ཅན་ཡིན་ད་བྱས་པ་དང་ཨ་ནི་ཡང་འདི་བྱས་ཨ་ནི་གཞུང་གི་འགྲོ་གྲོན་བཏང་བ་བྱས་གཅིག་བྱས་གཅིག་ད་ལྟའི་གནས་སྟངས་ཀྱི་འགྲོ་གྲོན་དང་འཛིན་སྐྱོང་གཉིས་ཀ་གཞུང་གི་ངོས་ནས་བྱས་པ། ངེད་ཀྱི་ཞེ་དྲག་ཅིག་ཁྱད་པར་ཡོད་ན་བསམ་གྱི་འདུག་ད་ལྟ་པད་མ་ལགས་གོང་ནས་གསུངས་རེད་བ། སྒྲིག་འཛུགས་དང་འབྲེལ་བ་ཡོད་རེད་དེ། ཡིན་ན་ཉམས་ཞིབ་བྱེད་པའི་སྐབས་སུ་ལ་ང་ཚོ་ལ་རང་དབང་ཆ་ཚང་ཡོད་རེད། ཡིན་ན་ང་ཚོ་ལ་ཉམས་ཞིབ་དེ་བཙན་བྱོལ་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ལངས་ཕྱོགས་དང་གསལ་བསྒྲགས་ཁག་འབྱོར་བ་དེ་ང་ཚོ་ཉམས་ཞིབ་ཀྱི་ཐོག་ནས་བྱེད་དུས་ཙང་ནས་གཅིག་པ་འགྲོ་བདེ་པོ་རེད་བསམ་གྱི་བདེ་པོ་རེད་བསམ་གྱི་འདུག་ང་རང་གི་བསམ་གྱི་འདུག་ང་རང་ཚོ་གནས་སྟངས་བོད་ནང་ལ་གནས་སྟངས་ག་རེ་ཅིག་གང་ལ་གལ་སྲིད་ཉམས་ཞིབ་བྱས་པ་ཡིན་ན། དེ་ཡིན་ན་བོད་གཞུང་དེ་གཞུང་འབྲེལ་ཆགས་ཏེ་འཛིན་སྐྱོང་གི་གཞུང་འབྲེལ་ཆགས་སྐོར་དེ་ང་ཚོས་ཉམས་ཞིབ་རང་གིས་བྱས་པ་ཡིན་ན་རྦད་དེ་ང་ཚོའི་གི་རྩོད་གཞི་མ་སོང་དེ་གཅིག་པ་བདེ་པོ་རེད་བསམ་གྱི་འདུག་བྱས་ཙང་བཀའ་སློབ་དཔལ་འབྱོར་ འགྲོ་སོང་བཏང་བ་བྱས་འཛིན་སྐྱོང་དེ་གཞུང་གི་ཡོད་པ་ནང་བཞིན་དེ་ཙམ་ཅིག་ཁྱད་པར་ཅིག་ཨ་ཡོད་ན་བསམ་གྱི་འདུག་གཙོ་བོ་དེ་ཉམས་ཞིབ་དོ་བདག་སོ་སོའི་གི་བསམ་བློ་བཏང་སྟངས་དང་རྩོམ་འབྲི་སྟངས་དང་དེ་ལ་རག་ལས་རེད་བསམ་གྱི་འདུག་ལགས། ད་དེ་ནས་ངས་རྣམ་པ་གཉིས་སོ་སོ་སྐུ་སྒེར་གྱི་རྩོམ་སྒང་ཏོག་ཙམ་ཅིག་བཀའ་འདྲི་ཞུ་གི་ཡིན། ད་པད་མ་ལགས་ཀྱིས་རྩོམ་མང་པོ་ཅིག་བོད་ཀྱི་སྐད་ཡིག་དང་དེ་འདྲའི་སྒང་ལ་ཡ་ཅིག་གནང་ཤག་ད་ཉི་མ་ཞིག་གོང་དུ་རོབ་གསུངས་སོང་ང་། ལགས་རེད། ད་ལྟ་དཔེར་ན་འདི་ནང་ལ་རང་སྐྱོང་ལྗོངས་ནང་ལ་ཡ་བོད་སྐད་ཡིག་གི་སྲིད་བྱུས་དང་ལག་བསྟར་ཟེར་ཅིག་འདུག་བ། ལགས། པད་མ་ལགས་འདུག་ཉམས་ཞིབ་གནང་བ་ཡིན་ན་བོད་ནང་ལ་ཡ་ཅིག་སྐད་ཡིག་གི་ཐོག་ལ་སྲིད་བྱུས་འཛིན་སྟངས་འདི་རང་སྐྱོང་ལྗོངས་དང་རང་སྐྱོང་ལྗོངས་མ་ཡིན་པའི་དེ་མིན་བོད་ཀྱི་ས་ཁུལ་གཞན་དག་ད་བོད་སྐད་བཀོལ་སྤྱོད་བྱེད་སའི་གི་ས་ཁུལ་གཞན་དག་ལ་ཡ་སྲིད་བྱུས་མ་འདྲ་བ་ཅིག་འདུག་གས། སྲིད་བྱུས་དེ་གཅིག་གྱུར་རེད། དེ་གསལ་པོ་ཤོས་རེད་ཤག་ལོགས་ཀ་འདུག་ལགས་འོང་ལགས། ད་དཔེར་ན་ཆ་བཞག་ན་ང་ཚོ་ད་བོད་རང་སྐྱོང་ལྗོངས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་ཅིག་ད་བོད་རང་དབང་ཤོར་ནས་རེད། རིག་གནས་གསར་བརྗེའི་སྐབས་ནས་རེད། ད་རིམ་པས་ད་70་སྨད་ཨེ་འདྲ་དེ་འདྲ་ལ་ཅིག་གནས་སྟངས་སྐྱོ་བོ་ཆགས་པའི་གི་གནས་ཚུལ་གསལ་པོ་ཞེ་པོ་རེད་ཤག་བླ་ཆེན་ཁག་དང་ང་རང་གིས་ཞིབ་འཇུག་བྱེད་དུས་སྒང་ལ་རྒྱུ་ཆ་དེ་ཚོ་ལ་ལྟ་དུས་སྒང་ལ་དཔེ་གནས་སྟངས་སྐྱོ་བོ། ཨ་ནི་ད་ཡིན་པའི་ནས་ཀྱི་80་གི་སྨད་དེ་བ་ནས་པཎ་ཆེན་རིན་པོ་ཆེ་གིས་ད་ཅིག་བོད་རང་སྐྱོང་ལྗོངས་ཀྱི་ས་གནས་འཐུས་ཚོགས་དང་དེ་འདྲ་ལ་གང་ལྟར་ཅིག་ཤུགས་མང་པོ་ཅིག་བསྐྱོན་གནང་བྱས་ནས་གང་ལྟར་ཁོ་རང་ཚོ་གིས་ཅིག་ག་ལ་གང་འཚམ་ཅིག་གནང་ཐུབ་ཤག་ཡིན་ན་ཡང་ད་ཅིག་ང་ཚོ་མར་ཨ་མདོ་ཕྱོགས་ལ་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་མཚོ་སྔོན་ཞིང་ཆེན་འགྲོ་ལབ་ཀྱི་ཡོད་རེད་བ་ལ། ཨ་མདོ་ཕྱོགས་ལ་ཡིན་པ་ཡིན་ན་དེ་འདྲ་རྩ་བ་ཉིད་ནས་མ་རེད་ཤག་གུ་ཡངས་པོ་ཞེ་པོ་ཞིག་འདུག་ལབ་པ་ལ། ད་ཅིག་ད་ལྟའི་ཆ་ལ་གནས་སྟངས་ཅིག་ལྟ་བ་ཡིན་ད་རིག་གནས་གསར་བརྗེའི་སྐབས་ལ་ད་དངོས་གནས་ཚང་མ་ལ་གཅིག་པ་གཅིག་རྐྱང་མྱངས་ཡོད་རེད། དངོས་གནས་ཡིན་པ་ཡིན་ན་ཡང་ད་རིག་གནས་གསར་བརྗེའི་སྐབས་ལ་ཡིན་པ་ཡིན་ནའི་དངོས་གནས་ང་ཚོའི་གི་ཆོལ་ཁ་གསུམ་གྱི་ནང་ལོགས་ནས་ཅིག་བོད་ཀྱི་སྐད་ཡིག་སྒང་ལ་ཅིག་ཡ་ཐོན་ཐུབ་མཁན་ཅིག་མང་པོ་ཅིག་ཨ་མདོ་ཕྱོགས་ནས་ཨེ་འདྲ་རེད་འདུག་བ། ཕེབས་པ་འདྲ་ཅིག་འདི་འདྲ་ཆགས་འདུག་བ་ལ། སོང་ཙང་ད་ཕ་གི་མ་གི་ལ་དངོས་གནས་རང་གི་ཅིག་མི་རིགས་ཀྱི་དེ་ཤུལ་དེ་ཚོ་དང་ཡིན་ནའི་ད་སྐད་ཡིག་ལྷག་པར་དུ་སྐད་ཡིག་དང་དེ་ཚོ་ལ་དེ་པད་མ་དཔེ་འདི་ནང་ལ་སྲིད་བྱུས་ཀྱི་རྐྱེན་གྱིས་བྱུང་བ་ཞིག་རེད་འདུག་གས། ཡང་ན་ས་གནས་ཡོད་པའི་བོད་མི་ཚོ་རང་གི་སོ་སོའི་ངོས་ནས་དེ་ལ་ཡ་ད་ཅིག་དོ་སྣང་དང་སེམས་ཁུར་དང་དེ་འདྲའི་གི་དབང་གིས་ཨ་ནི་ཡང་ཅིག་མ་ས་ཁུལ་དེ་ཚོ་ནང་ལ་ཡ་བོད་ཀྱི་སྐད་ཡིག་དང་དེ་གའི་དེ་གནས་སྟངས་ཡག་བྱུང་ཞིང་། འདི་ཏན་ཏན་སྲིད་ཇུས་རང་རེད་བསམ་གྱི་འདུག་ད་ང་ཚོ་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ད་སྲིད་ཇུས་མ་འདྲ་བ་གཉིས་ཡོང་གི་རེད། སྲིད་ཇུས་རིགས་གཅིག་ཡིག་ཐོག་དང་ཨ་ནི་གཅིག་མཐོང་ཡ་ཡོད་པ་མངོན་གསལ་དོད་པོ་རིགས་ཅིག་ཡོད་རེད། རེད་བ། ད་སྲིད་ཇུས་རིགས་གཅིག་དངོས་གནས་མཐོང་ཡ་ཡོད་མ་རེད། ཡིན་ན་ཡང་ཁུ་སིམ་པོའི་ཐོག་ནས་ལག་བསྟར་ཐོག་ལ་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་ད་ང་ཚོ་བོད་རང་སྐྱོང་ལྗོངས་ལ་ཡིན་པ་ཡིན་ན་དངོས་གནས་གཅིག་མངོན་གསལ་དུ་ད་སྔོན་མ་ང་ཚོ་གཅིག་དམར་ཤོག་གི་འགོ་ཁྲིད་མང་པོ་ཅིག་གི་གཏམ་བཤད་ནང་ལོགས་ལ་ཡང་དེ་འདྲའི་མཐོང་ཡ་ཡོད་རེད། ད་དཔེར་ན་ང་ཚོའི་གི་དེ་བོད་པའི་གི་དེ་ནང་སློབ་ཕྲུག་དེ་ཚོ་ལ་ཅིག་ང་ཚོའི་གི་ཤེས་ཡོན་དམིགས་ཡུལ་གཙོ་བོ་དེ་ཅིག་ད་དངོས་གནས་ང་རང་ཚོ་གི་རྒྱ་ནག་རྒྱལ་ཁབ་ལ་སེམས་པ་ཕྱོགས་ཡ་རེད་བ། དགའ་ཡ་དགའ་ཞེན་སླེབས་ཡ་དེ་འདྲས་བཟོ་ཡ་རེད་རེད་བ། ཨ་ནི་ཁ་བྲལ་རིང་ལུགས་ལ་ང་ཚོ་གི་ཁ་གཏད་རང་དངོས་གནས་དཔེ་བཟོ་ཡ་རེད། ང་ཚོས་གལ་སྲིད་འདི་མ་འགྲུབ་པ་ན་ང་ཚོའི་ཤེས་ཡོན་གྱི་དམིགས་ཡུལ་རང་འགྲུབ་ཡོད་མ་རེད། ད་སོ་དེ་འདྲས་ཀྱི་གཏམ་བཤད་ནང་ལ་ཡོད་རེད། དེ་དེ་བཞིན་གྱི་ད་ལག་བསྟར་ཐོག་ལ་ད་དཔེ་ཡོད་པ་མངོན་གསལ་དོད་པོ་ཞེ་པོ་རེད་ཤག་ད་མཚོ་སྔོན་གྱི་ཕྱོགས་ད་ལྟ་མཚོ་སྔོན་ཞིང་ཆེན་གྱི་ཕྱོགས་ལ་ཡིན་པ་ནས་རེད། དེ་འདྲས་ལ་གང་ལྟར་དཔེ་ཅིག་དེ་འདྲས་ཀྱི་སྲིད་བྱུས་རང་བྱུང་མེད་པ་འདྲ། ཅིག་གང་ལྟར་ཏིས་གུ་ཡངས་ང་བྱས། གུ་ཡངས་ང་ཡོད་ན་དེ་དེ་བཞིན་གྱི་ཅིག་མི་རིགས་སོ་སོའི་གི་རིག་གཞུང་སྐད་ཡིག་དེ་ཚོ་ཡང་རྒྱུན་སྐྱོང་བྱེད་ཐུབ་ཡ་རྒྱུན་འཛིན་བྱེད་ཐུབ་ཡ་ལ་ཐུགས་ཕན་ཏན་ཏན་གསོས་ཡོད་རེད་ལ་ལང་། དེ་ནས་རིག་འཛིན་ལགས། རིག་འཛིན་ལགས་ཀྱིས་ད་ལྟ་ཉམས་ཞིབ་གནང་ཡས་ཀྱི་ད་ཉམས་ཞིབ་ཀྱི་རྩོམ་འདི་བོད་ནང་ལ་ཡ་ད་ལྟ་ད་ཅིག་རྨང་གཞིའི་འཛུགས་སྐྲུན་སྐོར་ལ་རེད་འདུག་བ། བྱས་ཙང་བོད་ནང་རྨང་གཞིའི་འཛུགས་སྐྲུན་ཟེར་དུས་ཙང་ནས་ད་ཁོ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་རེད། ལགས་རེད། ཡིན་དུས་ཙང་ནས་ད་དེ་ཕལ་ཆེར་བོད་ནང་གི་རང་བྱུང་ཁོར་ཡུག་དང་དེ་ཚོ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ཉམས་ཞིབ་ཀྱི་རྩོམ་འདི་ནང་ལ་ཡ་གཙོ་བོ་རང་ཅིག་ག་རེ་གསུངས་ཡོད་རེད། ཨ་ནི་དེ་གའི་ཉམས་ཞིབ་གནང་ས་ཉམས་ཞིབ་ཀྱི་རྩོམ་འདི་ནང་ལ་ཡ་དཔེར་ན་རི་ལིའི་ལྕགས་ལམ་འཛུགས་སྐྲུན་བྱེད་ཡ་དང་དེ་ཚོའི་ཉེན་ཁ་དེ་ཚོ་ག་རེ་ཅིག་གཟིགས་ཀྱི་འདུག་ལགས་འོང་། ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། རྨང་གཞི་འཛུགས་སྐྲུན་དེའི་བརྗོད་གཞི་དེ་དཔེ་རྒྱ་ཆེན་པོ་རེད། དེ་ནང་ལོགས་ལ་ང་ཚོ་གི་ད་འགྲེམས་འབོར་བྱེད་ཡ་གི་མེ་འཁོར་ལྕགས་ལམ་རེད། རྒྱ་ལམ་གཅིག་རེད། གནམ་ཐང་ཡོད་རེད། དེ་ནང་བཞིན་གྲོང་ཁྱེར་འཛུགས་སྐྲུན་གྱི་ལས་གཞི་ཞིག་ཡོད་རེད། དེ་ཡུལ་སྐོར་སྤྲོ་འཆམ་ཡོད་རེད། ཁོར་ཡུག་དང་འབྲེལ་བའི་གི་ཆུ་རགས་རྒྱག་ཡ་རེད། ཆུ་ཡ་བོད་ནས་རྒྱ་ནག་ལ་འདྲེན་འགྲོ་ཡ་འདི་ཆ་ཚང་རུ་ཚུད་འདུག་གོ། ད་ཡིན་ནའི་ད་ད་ལྟའི་ཆ་ལ་སྲིད་བྱུས་ཉམས་ཞིབ་ཁང་སླེབས་བྱས་ནས་ལོ་གཅིག་ཙམ་མ་ཚད་འགྲོ་གི་མི་འདུག་ཙང་ངའི་གི་ད་ལྟ་དབོར་འདྲེན་བྱེད་ས་གི་ད་ལྟ་ མེ་འཁོར་ལྕགས་ལམ་བྱས། རྒྱ་ལམ་བྱས། ཨ་ནི་གནམ་ཐང་ལ་འདུག་ཉམས་ད་ལྟ་བར་དུ་འདུག་བྱས་དེ་རེད། ད་རྒྱ་ནག་གཞུང་གིས་2006ལ་ང་ཚོ་ཟི་ལིང་ནས་མཚོ་སྔོན་ནས་ཟི་ལིང་བརྒྱུད་བྱས་ནས་ང་ཚོ་ལྷ་ས་བར་དུ་ལྕགས་ལམ་སླེབས་ཡོད་རེད། རི་ལི་ལྕགས་ལམ། འདི་ནས་ཨ་ནི་ལྷ་ས་ནས་གཞིས་ཀ་རྩེ་བར་དུ་མེ་འཁོར་ལྕགས་ལམ་སླེབས་ཡོད་རེད། དེ་ནང་བཞིན་གྱི་ད་བོད་ས་ཆ་སྤྱི་ཡོངས་ལ་རྒྱ་ལམ་ཧང་སང་ཡང་ཡག་པོ་བརྒྱབ་ཡོད་རེད། དེ་ནང་བཞིན་གྱི་གྲོང་གསེབ་རེད། གྲོང་གསེབ་ཡོད་མ་རེད། དགོན་པ་ཁག་ལ། ཨ་ནི་དེ་ནང་བཞིན་གྱི་གནམ་ཐང་ཨ་ནི་བོད་ཀྱི་ས་ཁུལ་ཁག་མང་པོ་ཅིག་ལ་གནད་འགག་ཡོད་ས་དེ་ལ་མང་པོ་ཁྱབ་ཡོད་རེད། ད་འདི་རྒྱ་ནག་གིས་ག་རེ་བཤད་ཀྱི་ཡོད་ཟེར་ན། འདི་ཨ་ནི་བོད་རང་ལ་དངོས་གནས་འཛུགས་སྐྲུན་དང་ཡར་རྒྱས་བྱས་བཤད་ཀྱི་ཡོད་གསུང་གི་རེད། ང་ཚོས་ཉམས་ཞིབ་བྱས་ནས་གྲུབ་དོན་ག་རེ་ཟེར་ན་འདི་མ་རེད་ཤག་དེ་ཚོ་འདི་གི་ཀུན་སློང་དང་རྒྱབ་ལོགས་ཀྱི་འཆར་གཞི་ག་རེ་རེད་ཤག་ལབ་ན། འདི་བོད་ལ་དེ་སྔོན་གྱི་བོད་པ་དེ་ཚོ་ཁ་ཡོད་ལག་ཡོད་ཀྱི་དེ་ཚོ་གི་ཕན་ཐོགས་ཐུབ་པས་ང་ཚོ་ལྟ་ག་འགྲོ་རོགས། དེ་ཡིན་དུས་ཙང་ནས་དེ་ཚོ་མ་རེད་ཤག་རྨང་གཞི་འཛུགས་སྐྲུན་སྤྱི་ཡོངས་དེ་རྒྱ་ནག་གི་པེ་ཅིང་ནས་ང་ཚོ་ཐད་ཀར་ཁོ་རང་ཚོ་གི་མ་འོངས་པ་ལ་བོད་ཀྱི་བདེ་འཇགས་ཡོང་ཡ་ཆེད་དུ། བོད་ནང་དེ་ནང་བཞིན་གྱི་བོད་དེ་དམག་གི་དམག་ས་འཛུགས་སྐྲུན་བྱེད་ཡ་ཆེད་དུ། བོད་འཛིན་སྐྱོང་བྱེད་ཡ་ཆེད་དུ། ག་ཟེར་ན་བོད་དེ་ང་ཚོ་རྒྱ་ནག་གི་ས་མཚམས་ཆགས་ཡོད་རེད་བ། རྒྱལ་ཁབ་གཞན་པ་དང་བྱས་ཙང་ཁོ་ཚོས་ཀྱི་རྒྱ་ནག་དེ་ནི་ང་རང་ཞེན་ཆགས་དགོས་ཡ་ཡོད་པ་ན་ས་མཚམས་སྲུང་དགོས་རེད་གསུངས་པ། བྱས་ཙང་བོད་དེ་ཤིན་ཅང་དང་དེ་ཚོ་ལ་དམིགས་བསལ་གྱི་དམག་དང་འབྲེལ་བ་བྱས་ནས་དེ་འདྲའི་གི་ཅིག་རེད་ཤག་ལགས་སེ། གཉིས་དོན་ནི་རྒྱ་ནག་ནས་ཨ་ནི་རྒྱ་ནག་མི་འབོར་གྱི་དཀའ་ངལ་ཡོད། མི་འབོར་མང་དྲགས་པའི་དཀའ་ངལ་ཡོད་དུས་ཙང་ནས་མི་འབོར་མང་པོ་ཅིག་བོད་ས་རྒྱ་ཆེན་པོ་ལ་མི་འབོར་ཉུང་ཉུང་ཡོད་དུས་ཙང་ནས། ད་ལྟ་ཅིག་གི་རིག་འཛིན་ལགས་ཀྱིས་ད་ལྟ་རྩོམ་ཡིག་གི་སྡོམ་འདྲ་པོ་དེ་བརྒྱབ་ན། ད་ལྟ་ཅིག་གི་བོད་ནང་ལ་ཡང་རྨང་གཞི་འཛུགས་སྐྲུན་གང་བྱས་པ་དེ་གི་དེ་རྒྱ་ནག་ཁོ་རང་ཚོ་ཁེ་ཕན་ཆེད་དུ་མ་གཏོགས་ཅིག་གི་བོད་མི་རིགས་ལ་ཁེ་ཕན་མེད་པ་ཅིག་གི་ད་འཛུགས་སྐྲུན་གྱི་ད་སྲིད་ཇུས་རེད་ཤག་གསུང་གི་ཡོད་རེད་བ། ལགས་འོང་། དེ་ག་རང་རེད། དེ་ནང་བཞིན་གྱི་ད་ལྟ་རྒྱ་ནག་ནི་ཨ་ནི་མི་འབོར་དཀའ་ངལ་ཡོད་དུས་ཙང་ནས་བོད་ནང་ལོགས་ལ་མི་འབོར་དབོར་འདྲེན་བྱས་བྱས། ག་ཟེར་ན་རྨང་གཞི་འཛུགས་སྐྲུན་གྱི་ལས་ཀ་བྱེད་མཁན་མང་ཆེ་རྒྱ་མི་རིགས་ལ་མ་གཞི་རག་གི་ཡོད་མ་རེད། དེ་ནང་བཞིན་གྱི་ཁོ་རང་ཚོ་རྒྱ་ནག་ལ་ནི་བོད་ལ་འགྲོ་མཁན་ཡོད་པ་ཡིན་ན་ཨ་ནི་ཐོབ་ཐང་དང་ག་ལ་ག་ལ་བ་རེད། ཐོབ་ཐང་རེད། གླ་ཆ་རེད། ག་རེ་ཆ་ནས་ཀྱི་ཨ་ནི་ཡག་པོ་སྤྲད་བྱས། སློབ་སྦྱོང་བྱེད་མཁན་ཡིན་ནའི་དེ་འདྲའི་ཟླ་བ་ཁ་ཤས་དེ་འདྲའི་བོད་ནང་ལ་བཏང་ཡག་གི་དེ་འདྲའི་གུ་ཡངས་བཏང་བྱས། དེ་དུས་ཙང་ནས་ད་དེ་འདྲའི་རྨང་གཞི་འཛུགས་སྐྲུན་གྱི་ཕྱག་ལས་དེ་དངོས་གནས་བྱས་ན་རྒྱ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། བོད་མི་མང་པོ་ཅིག་ལ་ལས་ཀ་རག་ཡག་གོ་སྐབས་ཅིག་རེད་བ། ད་ཡིན་ན་དངོས་གནས་ཁོ་ཁ་ཡོད་ལག་ཡོད་བོད་པ་ལ་ལས་ཀ་བྱེད་ཡག་གི་དེ་ཚོ་ལ་གོ་སྐབས་ཅིག་ཡོད་མ་རེད་ཟེར། ལས་ཀ་དེ་བྱེད་ཡག་ལ་ཁོ་སློབ་སྦྱོང་ཞིག་དགོས་རེད་བ། བྱས་ཙང་སློབ་སྦྱོང་གི་ཤེས་ཡོན་གྱི་ད་པད་མ་ལགས་གསུངས་པ་ནང་བཞིན་གྱི་སློབ་སྦྱོང་གི་གོ་སྐབས་དེ་བསྐྲུན་མེད་དུས་ཙང་ནས་མང་པོ་ཅིག་རྒྱ་མི་རིགས་ཀྱི་ཆ་ཚང་ཁེལ་འགྲོ་གཅིག་བྱས། གཉིས་དུ་ནི་རྒྱ་ནག་གིས་བོད་དེ་འཛམ་བུ་གླིང་གི་ཨ་ནི་ཡུལ་སྐོར་སྤྲོ་འཆམ་བཟོ་ས་གི་ལ་ཡུལ་སྐོར་སྤྲོ་འཆམ་བཟོ་ས་ཅིག་རེད། བྱས་ཙང་ད་རྡོག་རྡོག་ད་ལྟ་པད་མ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། གང་ཅི་རྨང་གཞི་འཛུགས་སྐྲུན་རྒྱ་ཆེ་ཆུང་ག་ཚོད་ཅིག་འགྲོ་གི་ཡོད་ན་རེད། གཙོ་བོ་དེ་རྒྱ་ནག་རང་གི་ཁོ་རང་ཚོ་གི་ཕན་གཞུང་དང་ཕན་ཐོགས་ཡ་མ་གཞི་བོད་པ་ལ་ཁ་ཡོད་ལག་ཡོད་ཕན་ཐོགས་ཡོད་མ་རེད། རྨང་གཞི་འཛུགས་སྐྲུན་དེ་མང་ཆེ་གྲོང་ཁྱེར་ལ་རེད། གྲོང་གསེབ་ལ་ང་ཚོ་བོད་པ་བརྒྱ་ཆ་མང་ཆེ་ཡོད་རེད་བ། དེ་ཚོ་ལ་རྨང་གཞི་འཛུགས་སྐྲུན་གལ་དགོས་ཤོས་མ་རེད་ཞུ་ཡ། ལགས་སེ། ལགས་སེ། ཨ་ནི་རྣམ་པ་གཉིས་ད་རིང་དེ་འདུག་བྱས་ཕེབས་ང་ཀུན་གླེང་ལ་ཡ་བཀའ་འདྲི་ཞུ་ཡ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ། རྣམ་པ་གཉིས་ཀ་ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་གི་ལ། ཐུགས་རྗེ་ཆེ། ལགས་སེ། གོང་དུ་ང་ཚོས་བཅར་འདྲི་གླེང་མོལ་ཞུས་པ་འདི་ཟླ་བ་སྔོན་མ་ཨ་ནི་བོད་ཀྱི་ཆབ་སྲིད་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཁག་ཅིག་འདི་ག་ཝ་ཤིང་ཊོན་དུ་ཉམས་ཞིབ་དང་འབྲེལ་བའི་ཨ་ནི་ཚོགས་འདུ་ཞིག་ལ་ཕེབས་པའི་སྐབས་སུ་ཨ་ནི་སྙན་ཞུ་ཞུས་པ་ཅིག་རེད། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android དང་iPhone སོགས་པའི་ཁ་པར་དང་Kindle དང་iPad སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook དང་Twitter། WordPress། Google Plus སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས་རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་ཨ་ནི་བོད་མི་མང་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་སུ་སྤྱི་འཐུས་གནང་བའི་བརྒྱུད་རིམ་དང་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་ལུགས་སོགས་ཀྱི་སྐོར་ལ་ཡང་དམིགས་བསལ་གྱི་བཅར་འདྲི་ཞུས་པ་ཞིག་རྣམ་པ་ཚོ་ལ་ཡང་སྙན་སྒྲོན་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་དེ་དང་ཆབས་ཅིག་དེ་རིང་གི་ཀུན་གླེང་ལས་རིམ་དེ་འདུག་ཅེས་ཞུ་མཚམས་བཞག་གི་ཡིན། རྣམ་པ་ཚོ་ང་ཚོ་ཀུན་གླེང་ལས་རིམ་གསན་གཟིགས་གནང་བ་ལ་ཡང་བཀའ་དྲིན་ཆེ་ཞུ་དང་ཆབས་ཅིག་ཨ་ནི་རྗེས་མ་མཇལ་ཡོང་། བཀའ་དྲིན་ཆེ་ཞུ་དང་བཅར་དགོས།